མོན་རྟ་དབང་ལ་ཨ་ནི་སློབ་དཔོན་རིན་པོ་ཆེ་གི་གནས་ཆེན་ཁག་33། རགས་བསྡུས་ཙམ་བརྩིས་ན་ཁག་33་ནང་ནས་ཨ་ནི་ད་ལྟ་དད་བརྩོན་ཚངས་དབྱངས་རྒྱ་མཚོ་གསུང་རྩོམ་དུ་ཀཱུ་ལའི་འཕྲོ་མཐུད་གསེར་གྱི་སྙེ་མ། དེའི་ནང་ལ་ག་རེ་གསུངས་ཤག་ཟེར་ན་དེ་གསུངས་ཡོད་རེད། མཆོག་ཐུན་དངོས་གྲུབ་ཐོབ་པའི་གནས་ཨུ་རྒྱན་གླིང་། ཨ་ནི་ཤར་སྐུ་ཡི་གནས་བདེ་མཆོག་སྐུ་ཡི་གནས་བྱང་དོམ་ཚང་། ཤར་གྱི་གནས་གཟིགས་ཚང་། ཐུགས་ཀྱི་གནས་ནུབ་སྟག་ཚང་། ཡོན་ཏན་འཕྲིན་ལས་ཀྱི་གནས་ལྷོ་དགོན་པ་ཕུག། མཆོག་ཐུན་དངོས་གྲུབ་ཐོབ་པའི་གནས་ཨུ་རྒྱན་གླིང་ཟེར་གསུངས་ཡོད་རེད། ད་དེ་རིང་ཨ་ནི་དེ་མཆོག་ཐུན་དངོས་གྲུབ་ཐོབ་པའི་གནས་ཨུ་རྒྱན་གླིང་གི་ཐོག་ལ་དེ་ལ་ཡང་གནས་ཆགས་སྟངས། ཨ་ནི་ཆགས་ཚུལ་ནི་དང་། ཨ་ནི་གནའ་རབས་ཀྱི་ལོ་རྒྱུས། ཨུ་རྒྱན་གླིང་མིའི་རིགས་རྒྱུད། དེ་ལ་མིའི་རིགས་རྒྱུད་དག་ལ་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་ཇི་ཙམ་ཕེབས་ཡོད་ལུགས། ནི་དེ་དག་གི་མཛད་རྗེས་མཛད་རྣམ། ཨ་ནི་གནས་རང་བྱོན་ག་ཚད་ཡོད་མེད་ངོ་སྤྲོད་དེ་ཡོད། ད་དེ་ཨུ་རྒྱན་གླིང་རིགས་རྒྱུད་དེ། ཨུ་རྒྱན་གླིང་མིའི་རིགས་རྒྱུད་དེ་གཉོས་རིགས་ཟེར་བ་རེད། གཉོས་རིགས་ག་འདྲས་བྱུང་ཡོད་མེད་བྱུང་བའི་འབྱུང་ཁུངས་དེ། ཨུ་རྒྱན་གླིང་གི་མིའི་རིགས་རྒྱུད་བྱུང་ཚུལ་བཤད་ཚུལ་གཉིས་ཡོད་པ་ལས། བཤད་ཚུལ་གཅིག་ནི་གནའ་རབས་ལོ་800འི་གོང་བྱང་ས་མཚམས་བོད་ལས་བཙུན་མོ་ཨ་ནི་རྒྱལ་པོ་དེ་གཤེགས་ནས་གཤེགས་བྱས། ཨ་ནི་མྱ་ངན་བྱས་བྱས། ཨ་ནི་མྱ་ངན་དེ་སངས་ནས་ཨ་ནི་ཁོ་རང་ལ་སྲས་གསུམ་ཡོད་ཡོད་མ་རེད། སྲས་གསུམ་དང་མཉམ་དུ་ཨ་ནི་ཆུ་རྒྱུག་ཆུ་ཆེན་པོ་ཡོད་ས་འཁྲིས་ལ་ཆུ་ཀླུང་ཆེན་པོ་ཡོད་ས་འཁྲིས་ལ་ཡང་ཨ་ནི་ཁྲུས་དང་རྩེད་འཇོར་ཨ་ནི་ཕེབས་གནང་ཡིན་པ་རེད། ཕེབས་དུས་ཨ་ནི་ཐོལ་རྒྱག་ལ་རླུང་ཆེན་པོ་ཞིག་ལངས་ནས། སྲས་གསུམ་གྱི་ཨ་ནི་ན་བཟའ་དུག་ལོག་སྐམ་བཞག་རྒྱུ་དེ་ཆ་ཚང་ཨ་ནི་རླུང་གིས་ཁྱེར་བྱས། ཆུས་ཁྱེར་ཕྱིན་ཡིན་པ། ཆུའི་ནང་ལྷུང་སོང་ཡིན་པ། དེའི་སྲས་ཆེ་དེ་ཇུས་ག་འགྲོ་དུས་དེད་འགྲོ་དུས་སྲས་ཆེ་དེ་ཆུས་ཁྱེར། སྲས་འབྲིང་དེ་དེའི་གཞུག་གུ་དེད། སྲས་ཆུང་བ་དེ་ཁྱེར་བྱས། ད་སྲས་གསུམ་ཀ་ཆུས་ཁྱེར་སོང་ཡིན་པ། ཁྱེར་ནས་ཨ་ནི་བཙུན་མོ་དེ་མྱ་ངན་དཀར་ནག་ཁྲ་གསུམ་བྱས་ནས། ཁང་པ་སྟེང་འོག་གསུམ་བྱས་བྱས། འོག་ལ་ཡང་མྱ་ངན་ནག་པོ་བྱས། བར་ཐོག་ལ་ཨ་ནི་ཁྲ་བ་ག་ས་ཁྲ་ཁྲ་བྱས། ཨ་ནི་རྩེ་ཐོག་ལ་ཡང་མྱ་ངན་དཀར་པོ་བྱས། ཨ་ནི་ལོ་གསུམ་འདུག་སེ་མྱ་ངན་བྱས་བསྡད་དུས་ཨ་ནི་ནམ་མཁའ་ནས་ལྷ་ཡི་བུ་མཛེས་སྡུག་དང་ལྡན་པ་ཞིག་གིས་ཨ་ནི་དེ་འདྲའི་ཁྱོད་རང་ཨ་ནི་ངལ་བ་བྱེད་མི་དགོས། མི་རིང་བར་ངའི་བུ་ཞིག་སྟེར་ཡོང་ཟེར་ཨ་ནི་ལུང་བསྟན་བྱུང་རྗེས་ཕྱི་ལོ་1164ལོར་ཨ་ནི་བཙུན་མོ་དེ་ལ་སྲས་མཚན་དང་ལྡན་པ་ཞིག་ཨ་ནི་འཁྲུངས་ཡིན་པ་རེད། དེ་ལ་ཨ་ནི་གཉོས་རྒྱལ་བ་ལྷའི་སྣང་མིང་། གཉོས་རྒྱལ་བ་ལྷ་སྣང་ཟེར་བ་རེད། ག་རེ་ཟེར་ན་ལྷ་ཡི་ཨ་ནི་ག་ཟེར་བ་སྤྲུལ་པ་རེད་བ། ལྷ་ཡི་བུ་དེ་ལྷ་ཡིས་སྤྲད་རེད་བ། ཨ་ནི་བཙུན་མོ་དེ་སྨྱོས་པ་ནང་བཞིན་བྱས་ཏེ་ཨ་ནི་ལྷ་ཡི་མ་སྲས་དེ་སྤྲད་ཡིན་དུས་ཙམ་པ་གཉོས་རྒྱལ་བ་ལྷ་སྣང་རིགས་རྒྱུད་དུ་བྱུང་ཡིན་པ་རེད། ཨ་ནི་དེ་ནས་བརྒྱུད་པ་གཉོས་ཀྱི་གདུང་རྒྱུད་འཕེལ་ཚུལ་ག་འདྲས་འཕེལ་བ་རེད་ཟེར་ན། གཉོས་རྒྱལ་བ་ལྷ་སྣང་ལ་སྲས་ལྕགས་རྡོར་ཟེར་མཁན་སྲས་གཅིག་འཁྲུངས་ཡིན་པ་རེད། དེ་ལ་མིང་ལྕགས་རྡོར་ཟེར་བ་རེད། ཨ་ནི་སྲས་ལྕགས་རྡོར་ལ་བུ་བཞི་སྐྱེས་པ་ཡིན་པ་རེད། བུ་བཞིའི་ནང་ནས་བུ་ཆེ་བ་དེ་ནང་བསྡད། བུ་ཐ་ཆུང་གསུམ་དེ་དབུས་གཙང་ཁུལ་དུ་བྱོན་ཏེ་རྒྱལ་བ་འབྲི་གུང་པའི་སློབ་མར་གྱུར། ཨ་ནི་ཆོས་ཀྱི་ཞེ་དྲག་པའི་ཨ་ནི་མཁས་པར་གྱུར་ཅིང་། དེ་ནས་སྲས་གསུམ་ཀ་མར་ཙཱ་རི་ཕྱོགས་ལ་ཡུལ་24ཡ་གྱལ་ཙཱ་རི་རབ་འབྱམས་རྒྱལ་བའི་དཀྱིལ་འཁོར་ཨ་ནི་གནས་སྒོ་ཕྱེ་གནང་ཡིན་པ་རེད། ད་དོན་ཚན་གསུམ་པ་དེ་ཨ་ནི་ལྷོ་མོན། ད་རྟ་དབང་དང་འབྲུག་དེ་ཚོ་གང་ལྷོ་མོན་ཟེར་གྱི་ཡོད་རེད་བ་སྔོན་མ། ལྷོ་མོན་དུ་ཨ་ནི་ད་གཉོས་རིགས་དེ་ག་འདྲ་ག་འདྲ་བྱུང་ཡོད་རེད་ཟེར་ན་གདུང་རྒྱུད་བྱུང་ཚུལ་དེ། དེ་ནས་ག་ས་ད་ནི་སྲས་གསུམ་དེ་གནས་ཙཱ་རི་རབ་འབྱམས་རྒྱལ་བའི་དཀྱིལ་འཁོར་ཞལ་ཕྱེ་ནས་ཡར་ཀླུང་ལ་ཕེབས། ཡར་ཀླུང་ལ་ཕེབས་དུས་ཨ་ནི་མཁའ་འགྲོ་མ་རྣམས་ཀྱི་ལུང་བསྟན་ལ་ཨ་ནི་ལྷོ་ཕྱོགས་ལ་ སོང་། ཁྱོད་རང་ཚོ་སློབ་མ་ལྷོ་ཕྱོགས་ལ་ཡོད་ཟེར་བྱས། གདུལ་བྱ་ལྷོ་ཕྱོགས་ལ་ཡོད་ཟེར་བྱས་ལུང་བསྟན་བྱུང་ཡོད། དེ་ནས་ལྷོ་བྲག་བརྒྱུད་ལ་ཕེབས་ཡིན་པ། ལྷོ་བྲག་བརྒྱུད་ནས་ཨ་ནི་འབྲུག་བུམ་ཐང་ལ་ཕེབས་ཡིན་པ། འབྲུག་བུམ་ཐང་ལ་སོང་དུས་ཨ་ནི་དེའི་སྲས་ཆེ་བ་དེ་ལ་རྔ་ཅིག་ཡོད་ཡིན་པ་རེད། ཨ་ནི་རྔ་ལག་པ་ལ་རྔ་ཆུང་ཆུང་ཅིག་དེ་བྱེད་དུས་ཨ་ནི་ང་དགོན་པ་ཅིག་ཕྱག་བཏབ་དགོས་འདུག་ཨ་ནི་ལུང་བསྟན་ག་པར་བབས་བྱས་བྱས་རྔ་དེ་སྨོན་ལམ་བརྒྱབ་བྱས་ནམ་མཁའ་ལ་ཡར་གཡུག་དུས་ཨ་ནི་ད་ལྟ་མར་ས་ལ་མར་ཟགས་དུས་སུམ་འཕྲང་ཟེར་སྐད་བརྒྱབ་བྱས་མར་ཟགས་པ་རེད་ཟེར། ཨ་ནི་དགོན་དེ་ནས་དགོན་པ་བརྒྱབ་པ་རེད། སུམ་འཕྲང་དགོན་པ་ཟེར་གྱི་ཡོད་རེད། ཨ་ནི་སྲས་ཆེ་བ་བླ་མ་དེ་ལ་ཡང་སུམ་འཕྲང་ཆོས་རྗེ་རིན་པོ་ཆེ་ཟེར་གྱི་ཡོད་མ་རེད། དེ་དག་གི་བརྒྱུད་པ་ལ་ཨ་ནི་མར་མི་བརྒྱུད་ག་ཚད་བརྒྱུད་པ་ག་ཚད་ཞིག་ཡིན་ན་གསུམ་བཞི་ག་ཚད་ཞིག་ཡིན་ན་དེ་འདྲའི་ཅིག་ལ་ཨ་ནི་ཡབ་དོན་གྲུབ་བཟང་པོ་ཟེར། ཡུམ་ལ་པད་མ་སྒྲོལ། དེ་གཉིས་ལ་ཨ་ནི་སྲས་དགུ་འཁྲུངས་ཡོད་པ་རེད། སྲས་དགུའི་ནང་ནས་མར་ཐ་ཆུང་སྲས་ཆུང་ཤོས་དེ་བླ་མ་ཨོ་རྒྱན་བཟང་པོ། ཆེ་ཤོས་དེ་གཏེར་སྟོན་པད་མ་གླིང་པ་ཡིན་པ་རེད། ད་གཏེར་སྟོན་པད་མ་གླིང་པ་ཟེར་མཁན་དེ་ད་ལྟ་སློབ་དཔོན་རིན་པོ་ཆེ་གིས་མཛད་གནང་བའི་བཀའ་ཐང་བསྡུས་པ་ནང་ལ་སློབ་དཔོན་རིན་པོ་ཆེ་གི་ཨ་ནི་སྤྲུལ་པ་གཏེར་སྟོན་གླིང་པ་བརྒྱད་ཨ་ནི་ཁོ་རང་གིས་ཡར་ལུང་བསྟན་གནང་ཡིན་པ་རེད། དེའི་ནང་ནས་ནུབ་ཏུ་པད་མ་གླིང་པ་ཟེར་མཁན་དེ་གཏེར་སྟོན་པད་མ་གླིང་པ་ཡིན་པ་རེད། བྱས་རྗེས། དེ་ནས་པད་མ་གླིང་པ་གཉན་རིགས་སུ་དེ་འཁྲུངས་སྟངས་དེ་ཨ་ནི་སློབ་དཔོན་རིན་པོ་ཆེ་རང་གི་ལུང་བསྟན་ཡོད་ཡིན་པ་རེད། ཨ་ནི་ལུང་གི་ཟིན་སྟངས་དེ་ག་འདྲས་རེད་ཟེར་ན། དེ་ཡང་ཨ་ནི་དུས་རབས་དགུ་པར་སློབ་དཔོན་རིན་པོ་ཆེ་བོད་ལ་ཕེབས་ནས་སློབ་དཔོན་རིན་པོ་ཆེ་གིས་ཨ་ནི་རང་གཏེར་གསང་ལུང་ནང་ལ་ཨ་ནི་ལུང་བསྟན་ཡོད་ཡིན་པ་རེད། ག་འདྲས་ཞུ་བ་རེད་ཟེར་ན། བསམ་རྒྱ་དེ་ཡི་ཉི་མ་ལྷོ་ནུབ་མཚམས། རྒྱ་གར་ཆོས་འཁོར་མཐའ་འཁོབ་མོན་གྱི་ཡུལ། བུམ་ཐང་ཆོས་འཁོར་ལུང་ལ་ཕྱག་བཞེས་པར། རུས་ནི་གཉོས་ལ་ཕ་ནི་དོན་གྲུབ་བཟང་། མ་ནི་འབྲོག་མོ་དཔལ་གྱི་འཛོམས་གཉིས་ཀྱི་སྲས་སུ་འཁྲུངས་ལ། ལྕགས་ཕོ་ཁྱིའི་ལོར་པདྨའི་མིང་ཅན། སྐུ་མཆེད་བོང་ལུའི་མཚམས། ཞེས་ལུང་བསྟན་ཡིན་པ་རེད་ད། དེ་ག་རེ་ཟེར་ན་དེ་ཡང་སློབ་དཔོན་རང་གི་སྤྲུལ་པ་ཡིན་པ། གཏེར་སྟོན་གླིང་པ་བརྒྱད་ལུང་བསྟན་པའི་ནང་ཚན་ནུབ་ཏུ་པདྨ་གླིང་པ་ཟེར་བ་དེ་ཡིན། ལུང་དེའི་གཏེར་སྟོན་པདྨ་གླིང་པའི་མཚན་ཟུར་དང་། འཁྲུངས་པའི་ལོ་ཁམས། ལུང་པའི་མིང་། ཡབ་ཡུམ་གྱི་མཚན། ཕ་མའི་རིགས་རྒྱུད་བཅས་ཁ་གསལ་པོ་བསྟན་ཡོད་པ་རེད། ད་ནི་ལུང་དེ་གིས་བསྟན་གནང་ཡིན་པ་རེད། ཕྱི་ལོ་ད་གཏེར་སྟོན་པདྨ་གླིང་པ་ག་དུས་འཁྲུངས་ཡོད་རེད་ཟེར་ན་ཕྱི་ལོ་1370ཐམ་པ་ལོར་ཨ་ནི་ཕ་དོན་གྲུབ་དང་དོན་གྲུབ་བཟང་པོ་དང་མ་པདྨ་སྒྲོལ་གཉིས་ཀྱི་ཨ་ནི་འཁྲུངས་ཡིན་པ་རེད། དེའི་མི་ཚང་དེ་ལ་ཨ་ནི་བུ་དགུ་དང་སྲས་དགུ། ཨ་ནི་བུ་དགུ་གི་བླ་ཤིང་ཙན་དན་སྡོང་པོ་དགུ། ཨ་ནི་བླ་མཚོ་ཆུ་མིག་དགུ། ཨ་ནི་བླ་རྟ་རྟ་ཕོ་དགུ། བླ་ཡི་གླང་། ད་ཨ་ནི་ག་སོང་ང་ཚོ་རྒྱ་ཚ་ཟེར་གི་བ་རེད། ཞིང་ཁ་རྨོ་མ་རྒྱག་ཡ་རྒྱ་ཚ་དགུ། ཕོ་ཤ་སྟག་ཡིན་པ་རེད། ཨ་ནི་བླ་བྱ་བྱ་ཕོ་དགུ། ཨ་ནི་དེ་བྱུང་ཡིན་པ་ད་མི་ཚང་དེ་ལ་ཡ་ས་ཆ་དེ་ལ། ཨ་ནི་བུ་དགུའི་ནང་ནས་ཆེ་ཤོས་དེ་མིང་ལ་དཔལ་འབྱོར་ཟེར་གི་ཡིན་པ་རེད། པདྨའི་མིང་ཅན་ཡོད་ཟེར་ཡ་དེ་དེ་རེད། དཔལ་འབྱོར། དེ་གཏེར་སྟོན་པདྨ་གླིང་པ་ཡིན་པ་རེད། བུ་ཆུང་ཤོས་དེ་བླ་མ་ཨོ་རྒྱན་བཟང་པོ་ཡིན་པ་རེད། ད་མོན་ལ་འོག་ཡུལ་གསུམ་དུ་གླིང་གསུམ་བཏབ་ཚུལ་ག་འདྲས་རེད་ཟེར་ན། དེ་ལ་གཏེར་སྟོན་པདྨ་གླིང་པས་ཨ་ནི་བུ་ཆུང་ཤོས་བླ་མ་ཨོ་རྒྱན་བཟང་པོ་ལ། བུ་ཁྱོད་རང་འདིར་མ་སྡོད། ཤར་ཕྱོགས་མོན་ལ་འོག་ཡུལ་གསུམ་ལ་སོང་། དེ་ན་ཁྱོད་ཀྱི་སློབ་མ་ཡོད། ཨ་ནི་ས་གཞི་རུས་པའི་ཁ་སྦུབ་པ་ལྟ་བུ་ས་གཞི་ཅིག་ཡོད། དེའི་སྟེང་དུ་ཨ་ནི་ཁྱོད་རང་གི་ཁྱིམ་གཞིས་ཆགས་ཟེར་ནས་ཨ་ནི་ལུང་བསྟན་གནང་ཡིན་པ་རེད། ཨ་ནི་བླ་མ་ཨོ་རྒྱན་བཟང་པོ་ཡང་ག་རེ་སྤྲུལ་པ་རེད་ཟེར་ན། རྟ་མགྲིན་ཡང་གསང་གི་སྒྲུབ་ཆེན་རྟོགས་པ་མཐོན་པོར་གཤེགས་ཟིན་པ་ཞིག་ཡིན་པ་རེད། བླ་མ་ཨོ་རྒྱན་བཟང་པོ་དེ་ཡང་གཏེར་ཁ་བརྒྱ་རྩ་ཤོག་གྲངས་ཨ་ནི་405ནང་ལ་ལུང་བསྟན་ཡོད་ཡིན་པ་རེད། ག་འདྲས་ཡོད་ཟེར་ན། བླ་མ་ཨོ་རྒྱན་བཟང་པོ་མོན་བུམ་ཐང་དུ་འཁྲུངས་ནས་བཀའ་བརྒྱད་ཀྱི་དཀྱིལ་འཁོར་བློས་བསླངས་ཨ་ནི་བཞེངས་ཀྱི་རེད་ཟེར་བྱས་ལུང་བསྟན་ཡོད་པ་ཡིན་པ་རེད། ལུང་བསྟན་ཡོད་པ་ནང་བཞིན་ ཨ་ནི་བཞེངས་ཚུལ་ད་བླ་མ་ཁོ་རང་ལ་ཡང་ཏེས་ཆ་ཚང་ནང་མ་མཁྱེན་པའི་ཏེས་དོགས་གནས་ཏེས་ཨ་ནི་ཡོད་པ་དེ་ཚོ་འགའ་ཤས་ཨ་ནི་དེའི་གར་སོགས་དང་དོགས་གཅོད་དེ་དོགས་པ་དེ་སེལ་ཡག་ཆེད་དུ། སློབ་དཔོན་རིན་པོ་ཆེ་གི་སུམ་པ་ལང་ཀ་པུ་རི་ཟངས་མདོག་དཔལ་རིའི་སློབ་དཔོན་རིན་པོ་ཆེ་སྐུ་མདུན་ཨ་ནི་དོགས་གནས་བཀའ་འདྲི་ཞུ་བར་བཅར་ཡག་འདུག་སེ་ལུང་བསྟན་ཡོད་ཐང་བཅར་བྱས་འདུག་སེ་འགྲོ་ཡག་ཁོ་རང་གི་ཡང་ཞབས་ཕྱི་ཉེ་གནས་དེ་འདྲས་ལ་ཡང་ཁོ་རང་གིས་གསུངས་ཡིན་པ་རེད། ད་ཨ་ནི་སུམ་པ་ལང་ཀ་པུ་རི་སློབ་དཔོན་རིན་པོ་ཆེ་སྐུ་མདུན་བཅར་སྟངས་དེ་བྱ་རྒོད་ཅིག་ལ་སྤྲུལ་ནས་ཨ་ནི་ཟངས་མདོག་དཔལ་རི་ཕེབས་པ་རེད། ཨ་ནི་ལོ་རྒྱུས་དུས་སུ་ཡོད་པ་ཡིན་པ་རེད། ཨོ་རྒྱན་རིན་པོ་ཆེར་དོགས་གཅོད་ཞུས་ནས་ཚུར་ཕེབས་པའི་བར་ཕར་ཕེབས་ནས་ཚུར་མ་ཕེབས་བར་ལ་ཡང་གར་སོང་བར་ད་གང་ཅི་ཚུར་ཕེབས་བར་ལ་ཞག་བདུན་འགྱངས་པ་རེད། དེ་འདྲ་ཡོད། ཨ་ནི་གོང་གི་ལུང་བསྟན་ནང་བཞིན་བྱས་ནས་བུམ་ཐང་པ་རྣམས་ཀྱི་མཐོང་སྣང་ལ་བླ་མ་ཨོ་རྒྱན་སམ་བྷི་ཡ་རྟ་དབང་ལ་ཕེབས་དུས་ག་འདྲས་ཕེབས་པ་རེད་ཟེར་ན། རྟ་གཅིག་ལ་སྤྲུལ་ནས་ཕེབས་པ་རེད། བུམ་ཐང་པ་མི་དེ་ཚོ་གི་མཐོང་དུས། ཨ་ནི་བླ་མ་ཐོག་མར་རྟ་དབང་ལ་ཕེབས་དུས་རྟ་སྔོན་པོ་ཞིག་གནམ་ལ་འཕུར་བ་མཐོང་བ་རེད། ཨ་ནི་འཕུར་བྱས་ད་ལྟ་རྟ་དབང་ཨོ་རྒྱན་ནས་མར་འོག་གྲོང་གསེབ་ཅིག་ལ་རྟ་ལེབ་ཟེར་ཡ་ཅིག་ཏི་ལེབ་ཏི་ལེབ་ཟེར་དགོས་རེད། མོན་པའི་སྐད་ལ་ཡང་ཏི་ལེབ་ཟེར་དགོས་རེད། ཏི་ཟེར་ན་རྟ་ལ་ཟེར་དགོས་རེད། ལེབ་ཟེར་ན་ང་ཚོ་བོད་སྐད་ལ་ད་རྟ་ཐོག་མར་སླེབས་ས་དེ་ཡིན་དུས་རྟ་ལེབ། ཏི་ལེབ་ལ་བབས་པའི་ཨ་ནི་རྡོ་ལེབ་ལེབ་ཅིག་སྟེང་དུ་རྟ་ཡི་རྨིག་རྗེས་ཡོད་རེད། ད་ནི་རྐང་རྗེས་ཡོད་རེད། ད་ལྟ་མཇལ་རྒྱུ་ཡོད་རེད། ཐོག་མར་དེ་ཕེབས་པ་རེད། དེ་ནས་ཡང་ཨ་ནི་སངས་རྒྱས་གླིང་ལ་ཡང་ཨ་ནི་ཕེབས་པ་རེད། སངས་རྒྱས་གླིང་ཕེབས་ནས་སངས་རྒྱས་གླིང་དགོན་པ་དེ་ཕྱག་བཏབ་པ་རེད། ད་ནི་དགོན་པ་ཆུང་ཆུང་ཞིག་ཡོད་རེད། སངས་རྒྱས་གླིང་དགོན་པ་ཨ་ནི་ཕྱག་བཏབ་ནས། དེ་ལ་ཡང་སངས་རྒྱས་གླིང་ཟེར་མཚན་གསོལ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བླ་མ་ཨོ་རྒྱན་སམ་བྷོ་གཏེར་སྟོན་སངས་རྒྱས་གླིང་པ་ཀོང་པོར་འཁྲུངས་མཁན་གཏེར་སྟོན་སངས་རྒྱས་གླིང་པ་ཞུ་མཁན་དེ་གི་ལུང་བསྟན་ཡོད་ཡིན་པ་རེད། ཁྱོད་རང་སྐྱེ་བ་བརྒྱའམ་ཉེར་གཅིག་ནང་ཆོས་མ་བྱས་ཀྱང་སངས་རྒྱས་ཀྱི་རེད་ཟེར་ལུང་བསྟན་ཡོད་ཙང་། ཨ་ནི་བླ་མ་ཨོ་རྒྱན་སམ་བྷོས་སངས་རྒྱས་གླིང་དགོན་པ་དེ་བཞེངས་བྱས། ཨ་ནི་སངས་རྒྱས་གླིང་ཨ་ནི་མཚན་གསོལ་བ་རེད། ཨ་ནི་བླ་མ་ཁོང་ལ་གཏེར་སྟོན་སངས་རྒྱས་གླིང་པས་སྐྱེ་བ་བརྒྱའམ་ཉེར་གཅིག་ནས་ཆོས་མ་བྱས་ཀྱང་སངས་རྒྱས་ངེས་པའི་ལུང་བསྟན་ཡོད་པའི་ཆ་ནས་དགོན་པའི་མཚན་ཡང་སངས་རྒྱས་གླིང་ཞེས་བཏགས། ཕྱིས་སུ་ཨ་ནི་ཨོ་རྒྱན་གླིང་ཟེར་ཡ་དེ་དགོན་པ་དེ་ཕྱག་བཏབ། དེའི་ཕྱིས་སུ་མཚོ་རྒྱལ་གླིང་དགོན་པ་ཕྱག་བཏབ་གནང་ཡིན་པ། མཚོ་རྒྱལ་གླིང་དེ་སངས་རྒྱས་གླིང་མར་འོག་དེ་ཨ་ནི་བི་ག་གནས་ཆེན་ཡོད་ས་འཁྲིས་ད་ག་རང་ཡོད་རེད། མཚོ་རྒྱལ་གླིང་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སློབ་དཔོན་རིན་པོ་ཆེའི་སྒྲུབ་ཕུག་ཡོད་རེད། དེ་ལ་མཚམས་སྐུ་མཚམས་བཞུགས་ས་སྒྲུབ་ཕུག་བྱས། དེའི་གཡས་འཁྲིས་ད་ག་རང་མཚོ་རྒྱལ་ཡེ་ཤེས་མཁའ་འགྲོ་མའི་གསང་ཕུག་ཡོད་རེད། དེའི་དང་ཐག་ཉེ་བ་ཡིན་པའི་རྒྱུ་མཚན་གྱིས་དགོན་པ་ད་ལྟ་དེ་ལ་ཨ་ནི་མཚོ་རྒྱལ་གླིང་ཟེར་ནས་བཏགས་གནང་བ་རེད། ད་ལྟ་རང་ལོ་97ལ་སོན་པའི་གཙང་གྲོང་ཨ་མ་ལེགས་དབང་མོ་ཞེས་པའི་རྒན་མོ་ཞིག་ཡོད་པ་དེ། འདས་ལོ་40གོང་མཚོ་རྒྱལ་གླིང་། སྔས་མ་མཚོ་རྒྱལ་གླིང་དེ་ག་སོགས་ལོ་ད། ཕྱི་ལོ་1800ཡར་མར་ཅིག་ལ་སོག་ཇུན་གར་ཡོང་བྱས་སྒང་ག་གཏོར་ཡིན་པ་རེད་དེ། གཏོར་བའི་གཏོར་ཤུལ་དེ་ལ། ཨ་ནི་དགོན་ཤུལ་དེ་ལ་ཨ་མ་ལེགས་དབང་ཟེར་མཁན་དེ་ཤིང་རྩེ་ག་ཤིང་སྒྲུག་ག་ཡོང་ཡིན་པ་རེད། ཤིང་སྒྲུག་ག་ཡོང་དུས་དེ་ལས་སྔར་མེད་པ་མཆོད་རྟེན་ཅིག་བྱས་ཡིན་པ་རེད། མཆོད་རྟེན་ཅིག་བྱས་ནས་ད་ང་རང་འཁྲུལ་ཡིན་ན་བསམ། མིག་ཆ་གི་ཆ་གི་བལྟས་དུས་ད་ནུ་ན་མཆོད་རྟེན་རང་འདུག་ཨ་ནི་ཁོ་རང་རོགས་པ་ཁྲིད་ག་ཕྱིན་ཡིན་པ། སྔར་མཆོད་རྟེན་མཇལ་ཡ་མེད་པ་མཆོད་རྟེན་ཅིག་འདུག་ཤོག་ཟེར་མི་རོགས་པ་དེ་འདྲས་ཁྲིད་བྱས་འགྲོ་དུས་ཨ་ནི་མཆོད་རྟེན་འདི་མ་རྙེད་པ་རེད། མ་མཇལ་བ་རེད། དེ་ཡིན་དུས་ས་གཞི་དེ་རྩ་ཆེན་པོ་ཅིག་མཚོ་རྒྱལ་གླིང་གཏོར་ཤུལ་དེ། འདུ་བྱས། ཡང་ཉིན་གཅིག་གཙང་གྲོང་ཕ་ཚེ་རིང་བཀྲ་ཤིས་ཟེར་བ་དེ་གི་ས་ཁུལ་དེ་ལ་རྟ་མགྲིན་ཡང་གསང་གི་སྐུ་རང་བྱོན་རྡོ་ཞིག་རྙེད་ཡིན་པ་རེད། རྙེད་ནས་ཁོ་རང་ངོ་མ་ཤེས་པ་ཅིག་ངོ་ཐག་མ་ཆོད་པ་བྱས་ཨ་ནི་སྒྲོལ་མ་རྟ་ཞོན་མ་རྙེད་སོང་བསམ་བྱས་ཁོ་རང་གི་ཡ། ཨ་ནི་ག་སུ་གོ་ཐབས་ཀྱི་ཐོད། ག་ས་ང་ཚོ་ཡིན་ན་བང་ཁྲི་སྟེང་དུ་བཞག་བཞག་ཡིན་པ་རེད། དད་པའི་དད་ཙམ་གུས་ཞབས་རང་མ་བྱས་པ་བྱས་སྣང་མེད་རེ་བྱས་བཞག་བཞག་ཡིན་པ་རེད། བྱས་དུས་ཉི་མ་གཅིག་འབྲུག་པ་ ཚོང་བཙོང་མཁན་གཉིས་ཚོང་སྐོར་བ་གཉིས་སླེབས་ཡིན་པ་རེད། སླེབས་ནས་ཁོའི་ནང་ལ་ཡང་ཨ་ནི་ཁ་ལག་གནས་ཚང་གཡར་ནས་ཚ་པོ་བྱས་ནས་ང་ཚོ་ཁ་ལག་བཟོས་ནས་ཟས་ཡིན་པ་རེད། ཟས་ནས་ཨ་ནི་འབྲོག་པ་གཉིས་དེ་གིས་མཐོང་བྱས། འདི་ང་ཚོར་བཙོང་གས་ལབ་ཡིན་པ་རེད། བཙོང་དགོས་ག་ཚད་རེད། སྤྲང་དཀར་པོ་400་ཡིན་ལབ་བྱས་སྤྲང་དཀར་པོ་400་སྤྲད་ནས་ཁོས་ཁྱེར་ཕྱིན་ཡིན་པ་འབྲོག་པ་གཉིས། ཨ་ནི་འབྲོག་པ་གཉིས་དེ་ད་ག་སེ་མེད་ཡིན་གྱི་མ་རེད་བསམ་དྲན་གྱི་འདུག་དེ་གི་གནས་བདག་དེ་ཚོ་གིས་འབྲོག་པར་སྤྲུལ་ཡོང་བྱས་ཕྱི་ལོགས། ཨ་ནི་སྐུ་དེའི་ཕྱི་ལོགས་ལ་ཡང་མོར་ཤོར་ཡག་ཨ་ནི་འདུག་བྱས་ནས་ཁོ་རང་ཚོ་གནས་བདག་རང་གིས་ཁྱེར་ཕྱིན་པ་རེད། ང་ཡི་སེམས་ལ་དེ་འདྲས་ཡོད། ད་དོན་ཚན་དྲུག་པ་དེ་མོན་ལ་འོག་ཡུལ་གསུམ་ལ་རྟ་དབང་ཟེར་མིང་སུས་ཚུད་བཏགས་པ་རེད། ག་འདྲས་བྱུང་བ་རེད། ཐོག་མ། ཨ་ནི་དེའི་དོན་དག་ག་རེ་རེད། ག་རེ་ཟེར་དགོས་རེད། བླ་མ་ཨོ་རྒྱན་བཟང་པོས་ཨོ་རྒྱན་གླིང་དང་མཚོ་རྒྱལ་གླིང་། སངས་རྒྱས་གླིང་། དགོན་པ་གསུམ་ཕྱག་བཏབ། ཨ་ནི་རྟ་མགྲིན་གྱི་ཆོ་ག་བཙུགས། ཨ་ནི་གནས་རྟ་དབང་ལ་ཡང་གནས་ཆེན་ཁག་33། སྤྱན་རས་གཟིགས་ཨ་ནི་པའི་གནས་ཤ་སྟག་རེད་བ། དེ་འདྲའི་གི་བྱས་ནས་ལུང་པའི་ནང་ལ་ཡང་སྤྱན་རས་གཟིགས་ཞིང་ཁམས་ནང་བཞིན་ཅིག་རྟ་དབང་དེ་ཡིན་པ་རེད། དེ་ཡིན་དུས་ཨ་ནི་ད་བའི་གླིང་གསུམ་ལ་རྟ་མགྲིན་ཡང་གསང་གི་སྒྲ་རང་ཤུགས་ཀྱིས་བསྒྲགས་པའི་ས་གཞི་ཡིན་པས་ན་རྟ་དབང་རྒྱལ་བ་ཨ་ནི་སྐུ་ཕྲེང་ལྔ་པ་རྗེ་ངག་དབང་བློ་བཟང་རྒྱ་མཚོ་གིས་ཨ་ནི་རྟ་དབང་ལ་ཡ་ག་ཟེར་བ་རེད། ད་མོན་ལ་འོག་ཡུལ་གསུམ་ལ་མཚན་རྟ་དབང་ཟེར་འུ་ཐུག་མཚན་གསོལ་བྱས། རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་རྟ་དབང་དགོན་པ་ཕྱག་བཏབ་འདུག་ཟེར་ནས་ཕྱག་བཏབ་བྱུང་ཡིན་པ་རེད། ཕྱག་བཏབ་བྱས། དེ་ནས་བླ་མ་ཨོ་རྒྱན་བཟང་པོ་རྟ་དབང་ལ་གླིང་གསུམ་ཕྱག་བཏབ་བྱས། ཁོང་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་གཏེར་སྟོན་པདྨ་གླིང་པ་ཐེངས་མ་གཉིས་རྟ་དབང་ལ་གདན་འདྲེན་ཞུས་ནས་ཨ་ནི་མི་མང་ལ་ཡང་བཀའ་དབང་དང་བཀའ་བརྒྱད་ཀྱི་རྟ་དབང་ག་ས་དབང་གནང་ལུང་གནང་། ཨ་ནི་ས་གཞི་བྱིན་གྱིས་བརླབས། མི་མང་ཨ་ནི་པའི་ཆོས་ཀྱི་སྐལ་ལྡན་གྱུར། ཞེ་པོ་ཅིག་ཨ་ནི་བཀའ་དྲིན་ཆེན་པོ་བྱུང་ཡིན་པ་རེད། དེ་བྱུང་ས་ཡི་ཨོ་རྒྱན་གླིང་དེ་ཐོག་མ་ཡིན་པ་རེད། ད་ཨོ་རྒྱན་གླིང་ས་གཞི་དེ་གཏེར་སྟོན་པདྨ་གླིང་པས་ཕེབས་ནས་ཆོས་ཐོག་མ་འགོ་ཚུགས་ས་འདུག་བྱས་ནས། ཨ་ནི་བླ་མ་ཨོ་རྒྱན་བཟང་པོ་གི་གཉན་རིགས་ལྷ་རིགས་སྤེལ་ས། ཨ་ནི་ཁོ་རང་གི་ཡ་ཨ་ནི་ག་རེ་ཟེར་དགོས་རེད་ད། བཙུན་མོ། དེ་ཡང་ལྷ་སྲས་གཙང་མའི་གི་ཨ་ནི་སྲས་ཀྱི་བརྒྱུད་པ་དེའི་གདུང་རྒྱུད་རུས་པ་ཁ་ནས་ཡང་བུ་མོ་རྡོ་རྗེ་འཛོམས་པ་ཟེར་མཁན་དེ་ཨ་ནི་བས། མནའ་མར་བཞེས་བྱས། འདུག་བྱས་ནས་ཨ་ནི་ལྷ་སྲས་གཙང་མའི་གི་བརྒྱུད་པ་དང་། གཉན་རིགས་ཀྱི་བརྒྱུད་པ་དེ་གཉིས་ཨ་ནི་ཐོག་ནས་ཨ་ནི་ཨོ་རྒྱན་གླིང་བརྒྱུད་པ་དེ་འདུག་བྱུང་ཡིན་པ་རེད་ད། རུས་པ་ཁ་ནས་ཇོ་དོན་གྲུབ་ཀྱི་བུ་མོ་རྡོ་རྗེ་འཛོམས་པ་བླ་མ་ཨོ་རྒྱན་བཟང་པོའི་གཉེན་སྒྲིག་སྒྲིག་ཐབས་སུ་གཏེར་སྟོན་པདྨ་གླིང་པ་རུས་སྒར་དུ་ཕེབས་ནས་བཞུགས་ཞག་ལྔ་ཡི་རིང་མི་མང་ལ་བཀའ་དབང་དང་རྡོ་ལ་ཞབས་རྗེས་བཞག་ཨ་ནི། སངས་རྒྱས་དངོས་མཇལ་བ་ལྟ་བུ་ཤིན་ཏུ་སྐལ་བ་བཟང་པོ་བྱུང་ཡོད། གཏེར་སྟོན་པདྨ་གླིང་པ་རྟ་དབང་ལ་ཕེབས་ཚུལ་ཀུན་གསལ་མེ་ལོང་ནང་ཁོ་རང་གི་ལུང་བསྟན་ཡོད་ཡིན་པ་རེད། ཤར་གྱི་ཕྱོགས་ནས་རྡོ་རྗེ་མིང་ཅན་འབྱུང་། སྤྲུལ་སྐུའི་ཞབས་ཏོག་བསིལ་བའི་ཚལ་དུ་ཚོགས། འདུག་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། གཏེར་སྟོན་པདྨ་གླིང་པའི་བླ་མ་ཨོ་རྒྱན་བཟང་པོ་ལ་ཡ་མཚན་སྤྲུལ་སྐུ་རྡོ་རྗེ་འཛིན་པ་ཟེར་མཚན་གསོལ་གནང་ཡིན་པ་རེད། རྗེས་སུ་ཤར་གྱི་ཕྱོགས་སུ་ཀླུ་སྐུར་བུམ་ཐང་ནས་རྟ་དབང་དེ་ཤར་ཕྱོགས་ལ་ཡིན་པ་རེད། དེ་ལ་རྡོ་རྗེ་འཛིན་པ་བླ་མ་ཨོ་རྒྱན་བཟང་པོ་བྱུང་ཟེར། སྤྲུལ་སྐུ་རྡོ་རྗེ་འཛིན་པའི་གཉེན་སྒྲིག་ལ་ཡ་ཨེ་ནི་རྟ་དབང་ལ་བསིལ་བའི་ཚལ་རྡུལ་བྲལ་བསིལ་བའི་ཚལ་ཡིན་གསུངས་ཡིན་པ་རེད། རྡུལ་བྲལ་བསིལ་བའི་ཚལ་དུ་ཚོགས་ནས་ཨེ་ནི་བླ་མ་ཨོ་རྒྱན་བཟང་པོ་དང་རྡོ་རྗེ་འཛོམས་པ་གཉིས་གཉེན་སྒྲིག་ཨེ་ནི་པའི་ཞབས་ཏོག་ཞུ་ཡ་ཨེ་ནི་ལུང་བསྟན་གནང་ཡིན་པ་རེད། འོ་འདུག་ཟེར། ད་ཐེངས་མ་གཉིས་འདུག་ཟེར། རྟ་དབང་ལ་ཕེབས་བྱས་ཨེ་ནི་སྐལ་བ་བཟང་པོ་བྱུང་ཡིན་པ་རེད། ལགས། གཏེར་སྟོན་པདྨ་གླིང་པ། གཏེར་སྟོན་པདྨ་གླིང་པ་ཟེར་མཁན་དེ་ནུབ་ཏུ་པདྨ་གླིང་པ་ཟེར། ཨེ་ནི་ད་ལྟ་མཚོ་མེ་འབར་ཟེར་ཟེར་དེ་མར་སྐུར་བུམ་ཐང་ཡིན་པ། མཚོ་མེ་འབར་ཟེར་དེ་མི་ཁྲོམ་ཚོགས་ཀྱིས་ཁོ་རང་གི་ལག་པ་ལ་ཡ་ཞུན་མར་ཁྱེར་མཚོའི་ནང་ལ་ཡ་འཛུལ་ཕྱིན་བྱས་ཨེ་ནི་གཏེར་བླུགས་ས། སློབ་དཔོན་རིན་པོ་ཆེ་གི་གཏེར་སྦས། བླུགས་བཞག་ས་ཨ་ནི་དེ་གཏེར་སྒམ་དེ་ཆོས་འབྱུང་འོག་ལ་ཡ་ བསྣམས་བྱས་ཞུན་མར་གྱི་ཁོང་ལ་རང་འཇགས་ཕྱག་གཅིག་ལ་ཞུན་མར་དེ་བསྣམས་བྱས་གཏེར་ཡར་བཏོན་ཡོང་། ཨ་ནི་དེ་ཚོ་ལོ་རྒྱུས་ཡོད་པ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་མོན་ལྷ་དབང་གཉན་རི་ལ་འཁྲུངས་ཚུལ་འཁྲུངས་སྟངས་ག་འདྲ་རེད་ཟེར་ན། སྤྱན་རས་གཟིགས་ཀྱི་སྤྲུལ་པ་རྒྱལ་མཆོག་དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ་མཆོག་ཨོ་རྒྱན་གླིང་དུ་འཁྲུངས་རྒྱུ། ཨོ་རྒྱན་རིན་པོ་ཆེ་དུས་རབས་དགུ་པའི་འགོ་སྟོད་ནས་ལུང་བསྟན་པའི་ལྷ་འདྲེའི་བཀའ་ཐང་ལེའུ་24པ་ལས། ང་རྒྱལ་ལས་བྱུང་དམག་འཁྲུག་བྱུང་བའི་དུས། ད་འདི་ག་རེ་ཟེར་ན། རྒྱལ་བ་ལྷ་བཟང་དང་རྒྱལ་སྲས་ཚངས་དབྱངས་རྒྱ་མཚོ་གཉིས་འཁྲུག་འཛིང་འདི་བསྟན་ཡོང་གི་ཡིན་པ་དུས་ཚོད་དེ་འདྲའི་ཅིག་ལ། མི་རྣམས་སྐྱོ་ཤས་ཆེ་བའི་ཆོས་ཀྱིས་འདུལ། རྒྱལ་བ་ཚངས་དབྱངས་རྒྱ་མཚོ་ཨ་ནི་པས་རྒྱལ་བ་ལྷ་བཟང་གིས་མར་རྒྱ་ནག་ལ་ཨ་ནི་རྒྱང་འཕེན་བཏང་ནས་ད་སྤྲང་པོའི་ཚུལ་སྟོན། ཨ་ནི་སྐུ་གཉིས་སྤྲུལ་བྱས། ད་སྐུ་ངོ་མ་དེ་སྤྲང་པོའི་ཚུལ་སྟོན་བྱས། ཨ་ནི་ཁོ་རང་གི་མཚན་དང་ཡབ་ཡུམ་དང་འཁྲུངས་ས་གང་ལ་སྦས་བྱས་སྤྲང་པོའི་ཚུལ་སྟོན་བྱས། ཨ་ནི་མཐའ་མ་རྒྱ་ནག་བོད་རྒྱ་གར་ནེ་པཱལ་མོན་ཆ་ཚང་གནས་སྐོར་གནས་གཟིགས་ལ་ཕེབས་ནས་མཐའ་མ་ཨ་ནི་སོག་ཡུལ་ལ་མར་ཕེབས་བྱས། ཨ་ནི་ཆོས་ཀྱི་མཛད་པ་ཞེ་པོ་མཛད་འཕྲིན་རྒྱས་པ་བྱུང་བའི་སེམས་ཅན་གྲངས་ལས་འདས་པ་ཨ་ནི་ཐར་ལམ་ལ་ཡར་བཀོད་སྟངས་ཨ་ནི་དེ་ལུང་བསྟན་དེ་ཡིན་པ་རེད། ཨོ་རྒྱན་སྐུ་གསུང་ཐུགས་ཀྱི་སྤྲུལ་པ་ཞིག་ཟེར། སློབ་དཔོན་རིན་པོ་ཆེ་སྐུ་གསུང་ཐུགས་གསུམ་གྱི་སྤྲུལ་པ་ཡིན་ཟེར་ཁོ་རང་། གཏོང་བའི་ལས་ཅན། ཆུ་ཁམས་ཆུ་མ་ཕག་ཟེར། ཨ་ནི་ཡབ་ཡུམ། ཡབ་བཀྲ་ཤིས་བསྟན་འཛིན། ཡུམ་མ་ཡུམ་ཚེ་དབང་ལྷ་མོ་གཉིས། ཨ་ནི་མ་སྦྱིན་པ་གཏོང་ཡག་ལ་ཞེ་པོ་ཅིག་མཉེས་པོ་དེ་འདྲ་ཡོད། ཨ་ནི་གནམ་ལོ་ཆུ་མོ་ཕག་ཆུ་ཁམས་ཕག་ལོ་ལ་འཁྲུངས་ཀྱི་རེད། 1683ལོར་འཁྲུངས་པའི་ཕག་ལོ་ལ་གནམ་ལོ་ཕག་ལོར་འཁྲུངས་ཡིན་པ་རེད། འདི་བསྟན་ཡོད་པ་རེད། བསྟན་པའི་བདག་པོ་ཨོ་རྒྱན་གླིང་པ་བྱུང་ཟེར། ཨ་ནི་དེ་གཏེར་སྟོན་མཁན་འདི་སློབ་དཔོན་རིན་པོ་ཆེ་གཏེར་ལ་སྦས་ནས་དེ་གཏེར་སྟོན་མཁན་འདི་དབུས་སུ་ཨོ་རྒྱན་གླིང་པ་ཟེར་མཁན་དེ་སྟོན་གྱི་རེད་ཟེར། ལུང་བསྟན་དེ་ཡིན་པ་རེད། ཨ་ནི་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་འཁྲུངས་པའི་དུས་རབས། སེམས་ཅན་ཐར་ལམ་ལ་བཀོད་ཚུལ། སློབ་དཔོན་རིན་པོ་ཆེའི་སྤྲུལ་པ་ཡིན་པ། ཕ་མ་སྦྱིན་པ་གཏོང་བའི་ལས་ཅན་ཡིན་པ། འཁྲུངས་པའི་ལོ་ཁམས། འཁྲུངས་ས་ཕ་མའི་རིགས་རྒྱུད། འཁྲུངས་ཡུལ་ཨོ་རྒྱན་གླིང་སོགས། ཨ་ནི་ལུང་བསྟན་པ། ལུང་བསྟན་པ་དེ་བཞིན་ལུང་བསྟན་པ་ནང་བཞིན་བླ་མ་ཨོ་རྒྱན་བཟང་པོས། བླ་མ་ཨོ་རྒྱན་བཟང་པོ་ནས་བརྩིས་པའི་མི་ཐོག་བདུན་པ་གཉན་རི་ཡབ་བཀྲ་ཤིས་བསྟན་འཛིན་དང་། ཨ་ནི་ཆོས་རྒྱལ་གྱི་གདུང་རྒྱུད་ལྷ་སྲས་གཙང་མའི་བརྒྱུད་པ་མ་ཡུམ་ཚེ་དབང་ལྷ་མོ་གཉིས་ཀྱི་སྲས་སུ་རྒྱལ་མཆོག་དྲུག་པ། ཨ་ནི་འཁྲུངས་ལ་ཉེ་བའི་ཚེ། ཨོ་རྒྱན་གླིང་གི་ད་མགྱོགས་པོ་འཁྲུངས་ཀྱི་རེད་ཟེར་དུས་ཨོ་རྒྱན་གླིང་གི་ཁང་པའི་ཐོག་ཁར་འཇའ་ཚོན་སྣ་ལྔ་ཡང་ཡང་ཟུག་པ། རྟ་བོང་མི་སྐྱེ་བོ་མཆོག་དམན་ཀུན་གྱིས་དངོས་སུ་མཐོང་། ཅི་ཡིན་ན་ཟེར་ནས་ཡ་མཚན་ཆེ་ཆེར་བྱས་པ། ཨ་ནི་མེ་ཏོག་ལུང་པ་དེར་ཨ་ནི་མེ་ཏོག་ཤར་མ་རན་གང་མེ་ཏོག་ཁ་ཤར་ཁ་རྒྱས་པ། འཁྲུངས་མ་ཐག་ས་གཡོ་ལན་གསུམ་ས་འགུལ་ལན་གསུམ་གཡོས་པ་ཡིན་པ་རེད། དེའི་རྗེས་ལ་འཁྲུངས་མ་ཐག་ཏུ་འབྲུག་སྐད་ཆེན་པོ་ཅིག་བརྒྱབ་ཡིན་པ་རེད། དྲག་ཆར་འཁྱུག་ཙམ་ཅིག་བབས་ཡིན་པ་རེད། དེ་ནས་ཆར་ཟིམ་ཟིམ་དང་དེའི་ནང་ལ་མེ་ཏོག་གི་ཆར་ཆར་འདྲེས་སུ་བབས་པ་ཡིན་པ་རེད། འཁྲུངས་ནས་ཞག་གསུམ་བར་ཨ་མའི་ནུ་ཞོ་མ་འཐུང་བ་ཡིན་པ་རེད། མེས་པོ་བླ་མ་བསྟན་འཛིན་གྲགས་པ་ཁོ་རང་གི་སྤོ་བོ། བླ་མ་བསྟན་འཛིན་གྲགས་པའི་མཐོང་ཚུལ་ལ་གཟིགས་ཚུལ་ལ། ཕྲུ་གུའི་གཡས་གཡོན་རུས་པའི་རྒྱན་དྲུག་སྤྲས་པ། རྒྱན་ཆ་ཞིབ་བཏགས་པ། གོས་དཀར་པོ་གོས་སེར་པོ་གྱོན་པ། བུ་མོ་གཉིས་རྟག་ཏུ་ལངས་བསྡད་པ་མཐོང་གི་ཡོད་ཡིན་པ། འདི་ག་རེ་ཟེར་ན། དཔལ་ལྡན་ལྷ་མོས་ཨ་ནི་སྲུང་སྐྱོབ་གནང་གི་ཡོད་ཡིན་པ། ད་ཕྱི་ལོ་1683ཟླ་བ་3པའི་ཚེས་ཏ་རིག་1ཉིན་འཁྲུངས་ཡིན་པ་རེད། འཁྲུངས་ཡག་དུས་ཚོད་དེ། ད་དོན་ཚན་བརྒྱད་པ་དེ་མོན་ལ་བོ་གི་ཆུང་སྲིད་རྒྱལ་བའི་ཡང་སྲིད་དུ་ངོས་འཛིན་ཞུ་སྲོལ་ཞིག་ཕྱི་ལོ་1685ལོར་མཚོ་སྣ་ཨ་ནི་ཤོག་ལ་གདན་འདྲེན་ཞུས་ཡིན་པ་རེད། ཤོག་ལ་ཟླ་བ་གཅིག་གཉིས་བཞག་ནས་བཞུགས་ནས་ཨ་ནི་མཚོ་སྣ་རྫོང་ལ་ལོ་ཁྱོན་བསྡོམས་པས་ཨ་ནི་ལོ་11བཞུགས་ཡིན་པ་རེད། ད་རྟ་དབང་དང་གང་བསྡོམས་ན་ལོ་14། དེ་ནས་དེའི་ཨ་ནི་མཚོ་སྣར་གདན་འདྲེན་ཞུ་དགོས་ཡ་ག་འདྲ་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་སྐུ་མྱ་ངན་ལས་འདས་ཚར་རེད་དེ། ད་ནི་སྐུ་མཚམས་ལ་བཞུགས་ཡོད་རེད་ཟེར། གསང་བ་བྱས་ནས་བཞག་ཡོད། ག་རེ་རེད་ཟེར་ན། གསང་བ་བྱེད་དགོས་ཡ་དེ་རྩེ་པོ་ཏོ་ལ་བཞེངས་ཀྱི་ཡོད་རེད། དེ་བཞེངས་མ་ཚར་བར་དུ་ནང་ལོགས་ཁྲག་དཀྲུག་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་རང་ཐམས་ཅད་མཁྱེན་པ་ཡིན་དུས་ཙམ་པ་ཨ་ནི་བཞེངས་ཐུབ་ཀྱི་མ་རེད། འགལ་རྐྱེན་ཡོང་གི་རེད་ཟེར་བྱས་སྦས་ཤོག་ཟེར། གསང་རྒྱ་བྱས་ཤོག་བྱས་ནས་ཞལ་ཆེམས་ཡོད་རེད། ཞལ་ཆེམས་བྱས་བྱས་ཨ་ནི་དེ་ཡི་གསང་རྒྱ་བྱས་བྱས་ད་ལྟ་སྐུ་མཚམས་བཞུགས་ཡོད་རེད་བྱས་བྱས། ཨ་ནི་དེ་ནས་ཡང་ཚོགས་ནང་གདན་འདྲེན་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་ལྔ་པའི་ཡང་སྲིད་ཡིན་པ་ཁྱོན་ནས་ཕྱི་ལོགས་ལ་ཡང་གསང་བ་རང་བྱས་ཡིན་པ་རེད། ག་རེ་ཟེར་ན་ཞྭ་ལུ་བ་ལེགས་པའི་རྒྱལ་མཚན་གྱི་ཡང་སྲིད་ཡིན་བྱས་བྱས་ཡར་མཚན་འདི་གསོལ་བྱས་གདན་འདྲེན་ཞུས་ཡིན་པ་རེད། ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་མོན་ལ་ཞུ་མི་བཅུག་ཡ་དེ་ཨ་ནི་མ་ཡུམ་གྱི་ཁྱིམ་ཚང་ནས་ཡར་འཁྲུངས་ཁང་ནས་ཡར་མི་ཐོག་བཞི་བརྒྱུད་པ་མི་ཐོག་བཞི་འགྲོ་ཚར་བའི་གི་སྐུ་ཞང་ནག་ཚོང་པ་ཟེར་མཁན་དེ་གི་ཡབ་མིན་ནས་མ་ཡུམ་གྱི་ས་གཞི་དང་དེ་འདྲའི་གི་ཁོ་རང་ཐོབ་ཐང་ཐོག་ལ་རྩོད་ལེན་བྱས་ནས་ཁ་མཆུ་ཐུག་དེ་ཡིན། ཁ་མཆུ་དེའི་ཐོག་ནས་ཨུ་རྒྱན་གླིང་སྐུ་ཕྲེང་དྲུག་པའི་གི་ཡབ་ཡུམ་དེ་ཚོ་ལས་དོགས་པ་ཟ་ནས་ཨ་ནི་ཨུ་རྒྱན་གླིང་ལ་ཡང་དགའ་པོ་བྱེད་ཀྱི་མེད་ཡིན་པ་རེད། དེ་ད་ན་སྐུ་ཞང་ནག་ཚོང་པ་གི་དེ་འདྲའི་གི་ཨ་ནི་མར་འབྲུག་རྫོང་ལ་ཡ་ཨ་ནི་ཁོས་དཀྲུག་ཤིང་བརྒྱབ་བྱས་ཨ་ནི་འབྲུག་རྫོང་པ་གིས་མར་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་ཐོབ་རྒྱག་མར་གདན་འདྲེན་ཞུ་ཡག་ག་ཨ་ནི་དོགས་ཟོན་བྱས་བྱས། ཤོའུ་ལ་གདན་འདྲེན་ཞུས། ཤོའུ་ལ་བརྟན་པོ་མི་འདུག་བྱས་བྱས་མཚོ་སྣ་རྫོང་ལ་གདན་འདྲེན་ཞུས་ནས་ད་ཡུན་རིང་པོ་ཅིག་མཚོ་སྣ་རྫོང་ལ་བཞུགས་པའི་རྒྱུ་མཚན་དེ་ཐུག་ཡོད་པ་རེད། 1697ལོར་གཙང་སྣ་དཀར་རྩེ་ལ་པཎ་ཆེན་རིན་པོ་ཆེ་བློ་བཟང་ཡེ་ཤེས་ཡར་གཙང་སྣ་དཀར་རྩེར་གདན་འདྲེན་ཞུས་ནས་དེའི་སྐུ་མདུན་ནས་དགེ་ཚུལ་གྱི་སྡོམ་པ་བཞེས་གནང་ཡིན་པ་རེད། ཕྱི་ལོ་1697ལོར་བོད་ཟླ་10པའི་གི་25ཉིན་རྩེ་པོ་ཏ་ལ་བོད་ཀྱི་རྒྱལ་པོའི་གསེར་ཁྲིར་བཀོད་གནང་ཡིན་པ་རེད། ཨ་ནི་དེ་ག་རེ་ཟེར་ན། ཨ་ནི་ཟླ་བ་10པའི་25དེ་རྗེ་བླ་མ་ཙོང་ཁ་པ་སྐུ་མྱ་ངན་ལས་འདས་པའི་དུས་ཆེན་གཅིག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་སྐུ་མྱ་ངན་ལས་འདས་པའི་དུས་ཆེན་གཅིག་བཅས་དུས་ཆེན་ཁྱད་པར་ཅན་དེ་དང་སྟབས་བསྟུན་བྱས་ཨ་ནི་རྒྱལ་པོ་གསེར་ཁྲི་མངའ་གསོལ་གནང་པའི་རྒྱུ་མཚན་འདི་ཡིན། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཨ་ནི་གསུང་རྩོམ་ནང་ལ་གསུངས་ཡོད་རེད། ད་ལྷ་འདྲེའི་བཀའ་ཐང་ནང་ལ་ལེའུ་24པ་ནང་ལ་ང་རྒྱལ་ལས་བྱུང་དམག་འཁྲུག་བྱུང་བའི་དུས། ལུང་བསྟན་པ་ནང་བཞིན་ཕྱི་ལོ་1705ལོར་རྒྱལ་མཆོག་དྲུག་པ་བདག་པོ་སྐྱོན་མཁན་བོད་ཀྱི་སྲིད་བློན་སྡེ་སྲིད་སངས་རྒྱས་རྒྱ་མཚོ་སོག་པོའི་མི་རིགས་ཡིན་པ་རྒྱལ་པོ་ལྷ་བཟང་གིས་ཨ་ནི་བཀྲོངས་པ་རེད། ད་དོན་ཚན་དགུ་པ་དེ་རྒྱལ་པོ་ལྷ་བཟང་གིས་ཚངས་དབྱངས་རྒྱ་མཚོ་རྒྱང་འབུད་བཏང་བའི་ལོ་དེ་སྐོར་ཡིན་པ་རེད། ད་ཕྱི་ལོ་1706ལོར་རྒྱལ་པོ་ལྷ་བཟང་གིས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཨ་ནི་རྒྱལ་པོ་ཁྲི་ལས་ཕབ་པ་ཡིན་པ་རེད། བོད་ཀྱི་རྒྱལ་པོའི་གསེར་ཁྲི་ནས་མར་ཕབ་བྱས། 1707ལོར་རྒྱལ་པོ་ལྷ་བཟང་གིས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཨ་ནི་བོད་བྱང་ཐང་བརྒྱུད་རྒྱ་ནག་ལ་རྒྱང་འབུད་བཏང་སྟེ་ཤར་ཨ་མདོ་ས་ཁུལ་དུ་ས་ཁུལ་ཀུན་དགའ་ནོར་ཟེར་བ་བོད་ཟླ་12པའི་ཚེས་10ཉིན་མོ་མར་འབྱོར་གནང་། འབྱོར་ནས་ཀུན་དགའ་ནོར་ཟེར་ས་དེ་ལ་དགོང་མོ་མཚན་གྱི་ཐུན་དང་པོ་ད་ས་རུབ་རྒྱང་དུ་བ་ཅིག་ཁེལ་ཡོད་རེད། དེ་འདྲའི་ཅིག་ལ་མི་ཚང་མས་མཐོང་ཐུབ་མཁན་སྐུ་གཉིས་པ་ཅིག་ད་སྐུ་གཅིག་སྤྲུལ་ནས་ཁོ་རང་གིས་དེ་བ་གཤགས་པའི་ཚུལ་སྟོན། སྐུ་མྱ་ངན་ལས་འདས་པའི་ཚུལ་སྟོན། སྐུ་ངོ་མ་དེ་སྦས་ནས་ཨ་ནི་སུ་གཅིག་གིས་ག་རེ་ཟེར་དགོས་རེད། རྒྱ་ནག་ནས་ཡ་ཨ་ནི་རྒྱ་ནག་གོང་མ་གིས་མི་གཉིས་བཏང་ཡོད་པ་རེད། རྒྱལ་པོ་ལྷ་བཟང་དང་སྡེ་སྲིད་སངས་རྒྱས་གཉིས་བར་དུ་འཆམ་སྤྲད་མཁན་མི་གཉིས་མི་ནས་ཡ་སྐུ་ཚབ་གཅིག་བཏང་ཡིན། དེ་མཉམ་དུ་རོགས་པ་གཅིག་བཅས་བཏང་ཡོད་ཡིན་པ་རེད། དེ་བྱེད་དུས་དེའི་སྐུ་ཚབ་ངོ་མ་དེ་དེ་གིས་མཐོང་བ་བྱས། ཁོ་རང་གསོལ་དཔོན་གཉིས་བྱས། དེ་གསུམ་གྱིས་མ་གཏོགས་སུ་གིས་མ་མཐོང་བ་བྱས། དེ་གསུམ་ལ་བཀའ་སློབ་གནང་། ཨེ་ནི་ཁོ་རང་གཅིག་དེ་ད་སྤྲུལ་བཞག་རྒྱུ་དེ་མི་གང་གས་མཐོང་སྟེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་སྐུ་མྱ་ངན་ལས་འདས་ཚར་སོང་། གཤགས་ཚར་སོང་ཟེར་ད་ཁྱབ་བསྒྲགས་དེ་གང་ལེགས་དེ་བྱས་ནས་སྐུ་དམར་གདུང་ད་ལྟ་ཨ་མདོ་ཨེ་ནི་མཆོད་རྟེན་ནང་ལ་གཟུངས་གཞུག་ཕུལ་ཡོད་རེད་བཤད་དགོས་པ་རེད། ད་སྐུ་ངོ་མ་དེ་དགོང་དག་དེ་སྟོན་བཀའ་སློབ་དེ་ཚོ་གནང་ནས་ཨ་ནི་ལྷོ་བྱང་ཕྱོགས་ལ་ཞལ་བལྟས་ནས་ཕེབས་དུས་ཨ་ནི་དགོང་དག་དཔལ་ལྡན་ལྷ་མོ་ཨ་ནི་དཔེ་རླུང་འཚུབ་ཆེན་པོ་ཞིག་ཡོང་བྱས་དཔལ་ལྡན་ལྷ་མོས་གདན་འདྲེན་ཞུས་སོང་ཡིན་པ་རེད། ཞུ་དུས་ངས་དེ་ སྐྱེ་དམན་ཅིག་མེ་ཚབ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 ་ཚུབ་འབར་བྱས་ཨ་ནི་འགྲོ་གི་འདུག་དེ་བཞུགས་བཞུགས་ཕེབས་ཡིན། མཚན་མོ་མཚན་གང་ཕེབས་བྱས་ཨ་ནི་ས་ཆ་ཕྱོགས་གཞན་དག་ཅིག་ཕར་གདན་འདྲེན་ཞུས་སོང་ནས་ཞོགས་ཀས་ལུང་པ་གང་ཐ་ལག་གིས་གང་ཚར་བཞག་བྱས་ཏེ་ཨ་ནི་དེ་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ད་སྤྲང་པོའི་ཚུལ་སྟོན། ཁོ་རང་མཚན་ཡབ་ཡུམ་ད་ཕི་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཕྱག་འཚལ་བའི་རྣམ་པ་སྟོན་དགོས་རེད་བ། དེའི་རྣམ་པ་མ་སྟོན་ན་ཨ་ནི་དོ་ནུབ་རྒྱལ་བ་ཚངས་དབྱངས་རྒྱ་མཚོ་བཞུགས་ཡོད་པའི་རྣམ་པ་སྟོན་ན་བོད་ལ་ཨ་ནི་སེམས་ཅན་གྱི་འགྲོ་དོན་གནང་མཁན་དབུ་ཁྲིད་འཕགས་པ་སྤྱན་རས་གཟིགས། ཨ་ནི་སྤྲུལ་པ་དེ་ཨ་ནི་ག་ཟེར་བ་ད་རྒྱལ་པོ་དེ་མེད་པ་རེད། དེ་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་ཡིན་པ་རེད། སེམས་ཅན་ཡ་སངས་རྒྱས་ས་འདྲེན་མཁན་ཨ་ནི་སྤྱན་རས་གཟིགས་དེའི་སྐུ་སྐྱེ་དེ་ཨ་ནི་ལི་ཐང་འཁྲུངས་བྱས་དེ་སྐུ་ཕྲེང་བདུན་པ་དེ་བོད་མི་མང་གིས་ཡང་ངོས་ལེན་བྱེད་ཀྱི་མེད་པ་རེད། ད་ཁ་ཤས་ཀྱིས་ངོས་ལེན་བྱས་ནས་ཨ་ནི་བར་དུ་ལ་ཡ་འཁྲུག་འཛིང་ཡོང་ཡ་ལ་སོགས་པ་དེ་འདྲ་གི་ཉེན་ཁ་ཆེན་པོ་ཡོད་རེད་བ། དེ་ཡིན་དུས་དེ་འདྲ་སྐུ་ངོ་མ་དེ་སྦས་སྦས་བྱས་ཨ་ནི་སྤྲང་པོའི་ཚུལ་སྟོན། གནས་སྐོར་བ་དེ་འདྲ་གི་ཚུལ་སྟོན་བྱས་ཨ་ནི་ཁོ་རང་ཡ་ཐོག་མར་མི་ཁྱོད་རང་མཚན་ག་རེ། ཕ་མའི་མཚན་ག་རེ། འཁྲུངས་ཡུལ་ག་བ་རེད། དྲིས་གནང་དུས་རྩ་བ་ཉིད་ནས་ང་ཆུང་ཆུང་ནས་ཕ་མ་དང་ཁ་བྲལ་ནས་འཁྱམས་ཕྱིན་བྱས། ཁ་འཐོར་བྱས། ཆ་ཚང་བྱས་ཚར་ཤག་བྱས་བྱས་ཆ་ཚང་སྦས་བྱས་ཁོ་རང་གི་ཨ་ནི་མཚན་ངག་དབང་ཆོས་གྲགས་རྒྱ་མཚོ་ཨ་ནི་མཚན་གཞན་དག་ཅིག་གསུངས་བྱས་ཆ་ཚང་སྦས་བྱས། ཨ་ནི་དེ་རྒྱ་གར་རྒྱ་ནག་བོད་ཨ་ནི་ནེ་པཱལ་ཨ་ནི་ང་ཚོ་མོན་ཡང་བསྐྱར་ཕེབས་པ་རེད་ཟེར་ཏེ་ཆ་ཚང་གནས་ཚུལ་ལ་ཕེབས་ནས་དགུང་ལོ་63། ཨ་ནི་ནང་སོག་ཨ་ལ་ཤ་ས་ཟེར་དེར་ཕེབས་བྱས་ཨ་ནི་གཤེགས་ཚུལ་སྟོན་མཁན་དེ་རེད། ཨ་ནི་བོད་ཁོང་བོད་ལ་བཞུགས་དུས་ཨ་ནི་ཁོ་རང་གི་ཡ་ཅིག་ལུང་བསྟན་དང་སྦྲགས་ནས་ཞལ་གཟིགས་ཀྱི་ཚུལ་དུ་ལུང་བསྟན་དེ་གནང་། བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་གཡར་དང་། ཐག་རིང་རྒྱང་ལ་མི་འགྲོ། ལི་ཐང་བསྐོར་ནས་ལོག་ཡོང་། ཞེས་ལུང་བསྟན་པ་ནང་བཞིན་ལུང་བསྟན་པ་ལྟར་ཕྱི་ལོ་1708ལོར་སྐུ་ཕྲེང་བདུན་པ་རྒྱལ་བ་སྐལ་བཟང་རྒྱ་མཚོ་ཁམས་ལི་ཐང་དུ་ཨ་ནི་སྐུ་འཁྲུངས་ཡིན་པ་རེད། ནས་མྱ་ངན་ལས་འདས་ཚུལ་བསྟན་པའི་མཚན་གྱི་ཐུན་དང་པོ་དེ་དེ་ག་རང་ལ་སྤྲུལ་པའི་སྐུ་དང་པོ་དེ་གསོལ་མགྲོན་གཉིས་དང་རྒྱ་ནག་གི་མི་སྣ་ངོ་མ་མ་གཏོགས་སུ་གཅིག་གིས་ཀྱང་མ་མཐོང་བར་བྱས་ཏེ་ཕེབས་ཁར་གསོལ་མགྲོན་གཉིས་ལ་བཀའ་བསྒོ་གནང་། བཀའ་སློབ་ཞིབ་ཕྲ་གནང་། ཨ་ནི་ཕེབས་པ་ཡིན། ཁོ་རང་གི་གསང་བའི་རྣམ་ཐར་ནང་ལ་གསུངས་ཡོད། ད་དོན་ཚན་10པ་དེ་རྒྱལ་དབང་འབྲུག་པ། རྒྱལ་དབང་འབྲུག་པའི་རྣལ་འབྱོར་པའི་ཚུལ་བཟུང་ནས་འགྲོ་དོན་བསྐྱངས་ཚུལ། དགོང་ཁའི་ཟླ་ཚེས་10ཉིན། ན་བཟའ་གོས་ཆེན་སེར་པོ་ཕྱུ་པ་གཉིས་བཞེས་ཏེ་ཞལ་ཤར་ལྷོར་ཕྱོགས་ནས་མི་སུས་ཀྱང་མ་མཐོང་བར་དཔལ་ལྡན་ལྷ་མོས་རླུང་འཚུབ་ཆེན་པོ་ཞིག་ནང་གདན་ཞུས་ཀྱིས་ས་ཐག་རྒྱང་རིང་ཞིག་ལ་ཕེབས་སྐབས། ནམ་ལངས་ཁོང་གི་ཐུགས་ལ་ད་ང་ལ་རང་དབང་ཐོབ་སོང་། རྒྱལ་སྲིད་སྤངས་ནས་མི་ཚེ་བློས་བཏང་གིས་ཆོས་རྣམ་པར་དག་པ་ཞིག་བྱ་དགོས་བསམ་པའི་དམ་བཅའ་བཞག་དེ་ནས་བཟུང་རང་གི་མཚན་ཡབ་ཡུམ་གྱི་མཚན་འཁྲུངས་ཡུལ་སོགས་མིས་སྐད་ཆ་དྲིས་དུས་ང་ཆུང་དུས་ནས་ཕ་མ་དང་ཁ་བྲལ་ཏེ་དྲན་པ་བརྗེད་ཚར་འདུག་གསུངས་ནས་ཐ་ན་རང་གི་མཚན་ཀྱང་སྦས་ནས། མཚན་གཞན་ངག་དབང་ཆོས་གྲགས་རྒྱ་མཚོ་ཞེས་བཏགས། དེ་ནས་ཁམས་རྒྱལ་མོ་ཚ་བ་རོང་ནས་སྤྲང་ལུང་གནས་སྐོར་བའི་ཚུལ་བཟུང་སྟེ་བོད་དབུས་གཙང་བལ་ཡུལ་རྒྱ་གར་སླར་ཡང་འཁྲུངས་ཡུལ་མོན་བོད་ལྗོངས་བོད་ཡོངས་རྫོགས་གནས་གཟིགས་གནང་སྟེ་མཐར་མདོ་སྨད་ཨ་མདོ་དང་རྒྱ་ནག་ནང་སོག་ལ་ཕེབས། ལྷ་འདྲེའི་བཀའ་ཐང་ལས་མི་རྣམས་སྐྱོ་ཤས་ཆེ་བའི་ཆོས་ཀྱི་འདུག་ཞེས་ལུང་བསྟན་པ་ལྟར། སྤྲུལ་པ་དང་པོ་ཆོས་ཀྱི་མཛད་པ་དཔག་ཏུ་མེད་པ་བསྟན་ཏེ། སྤྲུལ་པ་དང་ཆོས་ཀྱི་མཛད་པ་དཔག་ཏུ་མེད་པ་བསྟན་ཏེ། སེམས་ཅན་གྲངས་ལས་འདས་པ་ཐར་ལམ་ལ་བཀོད་ནས་མཐར་ཕྱི་ལོ་1745ལོར་དགུང་ལོ་63ལ། ཨ་ནི་སོག་ཡུལ་ནང་སོག་ཁུལ་ཨ་ལ་ཤར་སྐུ་གཤེགས་ཚུལ་བསྟན་པ་ཡིན། རྒྱལ་མཆོག་འབྲུག་པའི་སྤྲང་ལུང་གི་ཚུལ་བསྟན་ཏེ་གནས་གཟིགས་ལ་ཕེབས་ཚུལ་དང་། དེའི་སྐབས་དག་སྣང་ཐོར་བུ་གསུངས་པ་རྣམས་སློབ་མ་ངག་དབང་ལྷུན་གྲུབ་དར་རྒྱས་སམ། མཚན་གཞན་ལྷ་བཙུན་ངག་དབང་རྡོ་རྗེས་ཕྱོགས་སྒྲིག་མཛད་པའི་ཐམས་ཅད་མཁྱེན་པ་ངག་དབང་ཆོས་གྲགས་རྒྱ་མཚོ་གསང་བའི་རྣམ་ཐར་ནང་གཟིགས་རོགས། དེ་ཡིན། ད་དེ་ངག་དབང་ཆོས་གྲགས་ཟེར་ཁོ་རང་ད་ཞབས་ཕྱི་སྐུ་ཚེ་ཐ་མ་བར་དུ་དེ་ཞབས་ཕྱི་ཞུས་པ་རེད། ངག་དབང་ཆོས་གྲགས་རྒྱ་མཚོ་ཟེར་མཁན་དེ། དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་ རྣལ་འབྱོར་པའི་ཚུལ་བསྟན་སྤྲང་སློང་བྱས་ནས་དཔལ་ལྡན་བླ་མ་བླ་མཚོ་མཇལ་ག་ཕེབས་ཡིན་པ་རེད། གཟིགས་ག་ཕེབས་ཡིན་པ། ཕེབས་དུས་བླ་མཚོ་ནང་སྟོན་པ་ཡིན་པ་རེད། ཨ་མ་གཅིག་སྤང་ཁ་ནང་ལ་ཨ་ནི་ག་རེ་ཟེར་དགོས་རེད་ད། སྤུ་གུ་ཆུང་ཆུང་གཅིག་བུ་ཆུང་ཆུང་གཅིག་ཉར་བསྡད་པ་ཅིག་ཁོར་གཟིགས་པ་རེད། གཟིགས་དུས་མ་ཨ་ལ་ཤ་ས་ཟེར་དེ་ཕེབས་ཡོང་དུས་ཁོ་རང་སྦྱིན་བདག་དེ། སྦྱིན་བདག་དེ་གི་ཨ་མ་དེ་གི་སྤང་ཁ་ནང་ལ་སྤུ་གུ་དེ་ཁྲུས་མེད་དེ་ནང་ལ་ཡོད་པ་རེད། གཟིགས་རྗེས་ཨ་ནི་དང་པོ་ཚེ་དབང་བཙུགས། དེ་དུས་རང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པའི་གི་དེ་ལུང་བསྟན་གནང་བ་རེད། སྔས་མ་ང་དཔལ་ལྡན་བླ་མ་བླ་མཚོ་གཟིགས་ག་ཕེབས་དུས་དེ་སྤུ་གུ་དེ་བླ་མཚོ་ནང་བཏོན་སོང་། སྤུ་གུ་དེ་དེ་ག་ཕ་ག་ཅིག་ཡིན་གྱི་མ་རེད། ལས་བཟང་ཅིག་ཡིན་གྱི་རེད་ཟེར་གསུངས་པ་རེད། ད་སྤྱན་རས་གཟིགས་སྤྲུལ་པ་ཡིན་ཟེར་གྱི་རེད་བ། ཡིན་ནའི་ད་ལས་དང་སྨོན་ལམ་ཡིན་ནའི་སྤྱན་རས་གཟིགས་མང་པོ་བས་གསོལ་བ་བཏབ་མཁན་གྱི་སྤུ་གུ་ཅིག་ཡིན་པ་རེད། དེ་ཡིས་ད་སྐུ་ཚེ་མཐའ་རྒྱས་བྱས་ནས་ཨ་ནི་དེ་ད་ནས་བ་རྣམ་ཐར་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁོ་རང་སྐུ་མྱ་ངན་ལས་འདས་མ་འདས་གོང་ལ་རྩ་བ་ཉིད་ནས་གཞན་དག་ལ་མ་བཤད་གསུང་གི་ཡོད་པ་རེད། ཨ་ནི་ད་ཁོ་རང་སྐུ་མྱ་ངན་ལས་འདས་ཚར་གཤེགས་ཚར་བཞུགས་བྱས་ད་དུས་སྦས་ནས་ཨ་ནི་བཞུགས་སྦས་ནས་ཕན་ཐོགས་མི་འདུག་བཤད་བྱས་ཨ་ནི་ཚུར་བཏོན་བྱས་གསང་བའི་རྣམ་ཐར་ཟེར་མཁན་ཤོག་གུ་140 50་བྱས་པ་ཅིག་ཡོད་རེད། དེ་ནང་ལ་ཨ་ནི་འདུག་བསྟན་གནང་ཡིན་པ་རེད། འདུག་སེ་རེད། ད་དོན་ཚན་11་པ་སངས་རྒྱས་བྱང་སེམས་ཀྱིས་བྱིན་གྱིས་བརླབས་པའི་གནས་དང་རང་བྱོན་སྐོར་ཟེར། འཛམ་གླིང་སྤྱི་དང་ལྷག་པར་མོན་མི་རིགས་ནང་ན་གཞོན་ཕོ་མོ་སྟོང་ཕྲག་མང་པོ་ཆོས་ལུགས་རིས་མེད་ཀྱི་གདན་ས་ཁག་གི་ཨ་ནི་དབུས་བོད་ཀྱི་ཆོས་སྡེ་དང་སློབ་གྲྭ་ཁག་ཡོད་དོ་ཅོག་ནང་སྐྱབས་བཅོལ་བ་བོད་མི་རིགས་དང་ཁྱད་མེད་ཀྱི་འཚོ་བ་ནར་གཏོང་གི་གསོ་སྐྱོང་ཐོག་ཕ་མེས་ནས་བརྒྱུད་པའི་གཅེས་ནོར་བདེ་སྐྱིད་ཀྱི་རྩ་བ་ཆོས་དང་རིག་གཞུང་། ཐུན་མོང་མིན་པའི་རང་གི་སྐད་ཡིག་སོགས་ཉམས་གསོ་ཨ་ནི་ཐུབ་པ་ནི་འཛམ་གླིང་སྐྱེ་འགྲོ་ཀུན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པས། ཁོང་གི་བཀའ་དྲིན་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བཀའ་དྲིན་དེ་ནི་ང་ཚོ་མོན་མི་རིགས་ཀྱིས་དུས་ནམ་ཡང་བརྗེད་ཐབས་བྲལ་ཞིང་། སྐུ་ཕྲེང་14་པ་ཆེན་པོ་ཁོང་ཨོ་རྒྱན་རིན་པོ་ཆེའི་སྤྲུལ་པ་ཡིན་པ་དུས་རབས་དགུ་པའི་འགོ་སྟོད་ནས་ལུང་བསྟན་ཟིན་པ་ཨོ་རྒྱན་པདྨས་མཛད་པའི་བཀའ་ཐང་བསྡུས་པ་ལས། རྒྱལ་བ་རིན་པོ་ཆེ་འདི་ཨ་ནི་སློབ་དཔོན་རིན་པོ་ཆེ་གི་ཨ་ནི་སྤྲུལ་པ་ཡིན་བཤད་བྱས་བཀའ་ཐང་བསྡུས་པ་ནང་ལ་ལུང་བསྟན་ཡོད་ཡིན་པ་རེད་ད། དུས་རབས་དགུ་པ་རང་ནས་ཕར་གསུངས་ལུང་བསྟན་སྐྱོན་གནང་རྒྱུ་ག་རེ་ཡོད་རེད་ཟེར་ན། དེ་ནང་ལ་བུམ་ཐང་ཕྱོགས་ནས་ཁྲི་ཡི་ཟུར་ཆ་ན། རྒྱལ་སྲིད་ཆོས་ཁྲིམས་སྐྱོང་བའི་ང་སྤྲུལ་བྱོན། ཨ་ནི། ཞེས་ཨོ་རྒྱན་པདྨའི་ལུང་བསྟན་ལྟར། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་1959་ཟླ་བ་3་པའི་ཏ་རིག་31་ཉིན་ཀེན་ཛ་མ་ཎི་ས་གཞི་འདིར་ཕེབས་འབྱོར་ཟིན་པས། ད་ལྟ་འདིས་ཀེན་ཛ་མ་ཎི་མོན་གྱི་ས་མཚམས་ཐོག་མ་ཕེབས་པའི་ཨ་ནི་དེ་པར་དེ་ནང་ལ་སྟོན་གྱི་རེད། ཨ་ནི་དེ་ནང་ལ་གཟིགས་གནང་། ཨ་ནི་སྨོན་ལམ་སྐྱོན་དགོས་རེད། ཨ་ནི་ཕེབས་འབྱོར་ཟིན་པས། མོན་མི་རིགས་ཡོངས་ཀྱི་དྲན་རྟེན་དུ་སངས་རྒྱས་ཁོང་གིས་བཙུགས་གནང་བའི་ཨ་ནི་ཤིང་སྡོང་དང་ཁོང་བཞུགས་ས་བཞུགས་ཁྲི་རྡོ་ལེབ་འདྲ་པར་དེ་ནང་ལ་ཡོད་རེད། དེའི་རྗེས་སུ་རྒྱལ་ཕྲུག་སྐུ་ཕྲེང་14་པ་མཆོག་མོན་ལ་ཕེབས་རེ་བཞིན་ཨོ་རྒྱན་གླིང་དུ་གནས་གཟིགས་ལ་ཕེབས་དགོས་དོན་ལ། མི་མང་གི་གོ་བ་གང་ལེན་དགོས་ཀྱི་ཡོད་དམ་ཟེར་མཁན་དྲི་བ་ཅིག་འདུག་ཡིན། སྤྱིར་བཏང་ད་རྒྱལ་བ་རིན་པོ་ཆེ་ཨ་ནི་ག་རེ་ཟེར་དགོས་རེད་ད། ད་ནི་སློབ་དཔོན་རིན་པོ་ཆེ་གི་ལུང་བསྟན་ནང་འདུག་ག། བུམ་ཐང་ཕྱོགས་ཟེར་ང་ཚོ་བསམ་ཡས་ནས་ལུང་བསྟན་པ་རེད། གསུང་བསམ་ཡས་ནས་བུམ་ཐང་གུར་བུམ་ཐང་ཟེར་འབྲུག་བུམ་ཐང་དེ་བསམ་ཡས་ང་ཚོ་རྟ་དབང་དེ་གུར་བུམ་ཐང་ཕྱོགས་ཁེལ་དགོས་པ་ས་ཆ་ཅིག་ངོ་ཚུགས་བྱེད་དགོས་རེད་བ། ད་ནི་ལུང་བསྟན་རྒྱབ་དུས་སྐབས་སྐབས་ཨ་ནི་ཕྱོགས་ཕྱོགས་གསུང་རེད་མ་གཏོགས་ཨ་ནི་ས་ཏག་ཏག་མ་མི་གསུང་བ་ཡིན་དགོས་རེད། ཁ་ཤས་ས་ཏག་ཏག་ཡང་གསུང་གི་རེད་བ། འོ་འདུག་ཟེར་ཡིན་པ་རེད། དེ་ཡིན་དུས་བུམ་ཐང་ཕྱོགས་ནས་ཁྲི་ཡི་ཟུར་ཆ་ན་མཉམ་པོར་བུམ་ཐང་ཕྱོགས་ནས་མར་ཕེབས་བྱས་ཨ་ནི་ག་རེ་ཟ་ཁོ་རང་གི་ཡ་དབང་ཆ་རྒྱལ་པོའི་གི་དབང་ཆ་ཅིག་ཟིན་བྱས་ཕྱོགས་ཅིག་ཟིན་བྱས་ཨ་ནི་ཆ་ཚང་དེ་ཡོད་མ་རེད་བ། ད་རྒྱ་གར་ལ་ཕེབས་ནས་ས་གཞི་ཁོ་རང་མིའི་རྒྱ་གར་གི་དབང་ཆ་རེད། རྒྱལ་པོ་གི་ཁྲི་ཟུར་ཆ་ཅིག་མ་གཏོགས་ཡོང་མ་རེད་བ། ཇོ་ལགས་ནེ་རུ་དང་མཇལ་འཕྲད་གནང་། ཇོ་ལགས་ནེ་རུ་ལ་གཞིས་ཆགས་བཙུགས་ཆོག་པ་ཞུས། ཇོ་ལགས་ནེ་རུ་ཨ་ནི་བཀའ་དེ་བཞིན་སྒྲུབ་བྱས་གཞིས་ཆགས་བཙུགས་ནས་གདན་ས་ཁག་བཙུགས། ཨ་ནི་དེ་ནང་ལ་ཆ་ཚང་ཨོ་ཊོ་ནོ་མི་དབང་ཆ་ཆ་ཚང་ཞིག་ཇོ་ལགས་ནེ་རུ་ཅན་ཇོ་ལགས་ནེ་རུ་ས་ནས་ ཨེ་ནི་ག་རེ་ཟེར་རྒྱལ་བ་རིན་པོ་ཆེ་ལ་ཡང་ཕུལ་བྱས་དབང་ཆེན་ཆ་ཚང་སྲིད་སེམས་ད་ལྟ་བར་དུ་མོན་གྱི་སྐྱེ་འགྲོ་སྟོང་ཕྲག་མང་པོ་ན་གཞོན་སྟོང་ཕྲག་མང་པོ་དེ་སློབ་སྦྱོང་བྱེད་རྒྱུ་ཡོང་བ་དེ་གོ་སྐབས་དེ་གི་བཀའ་དྲིན་བྱུང་བ་རེད། ཨ་ནི་དེ་ལ་ཡང་རྒྱལ་ཁྲིམས་དང་ཆོས་ཁྲིམས་གཉིས་ཀ་བཙུགས་ནས། རྒྱལ་སྲིད་ཆོས་ཁྲིམས་སྐྱོང་བའི་ང་སྤྲུལ་བྱོན། ངའི་སྤྲུལ་པ་ཡིན། རྒྱལ་སྲིད་ཆོས་ཁྲིམས་དེ་རེད་ད། རྒྱལ་ཁྲིམས་དང་ཆོས་ཁྲིམས་གཉིས་ཀ་ཟུང་འབྲེལ་བཙུགས་བྱས། དེ་འདྲ་ཅིག་ཡོང་གི་རེད། དེ་ངའི་སྤྲུལ་པ་ཡིན་ཟེར། སློབ་དཔོན་ནི་སྤྲུལ་པ་ཡིན་གསུངས་འདུག་བ། འོ་དེ་རེད། ཨ་ན་ད་དེ་ཨོ་རྒྱན་གླིང་ལ་ཕེབས་རེས་བཞིན་དུ་ད་རྒྱལ་བ་རིན་པོ་ཆེ་ཐེངས་མ་ད་དུང་སྐུ་ཕྲེང་14་པ་ཚོ། ཐོག་མ་59་ལ་ཕེབས་པ་བྱས། 83་ལ་ཕེབས་པ། 97་ལ་ཕེབས་པ་རེད། ཨ་ནི་2003་ལ་ཕེབས་པ་རེད། ད་2009་ལ་ཕེབས་པ་རེད། དེ་བྱས་ཏེ་ཐེངས་མ་ལྔ་ཕེབས་པ། ཕེབས་རེས་བཞིན་དུ་གཏོང་བ་ཡོངས་རྫོགས་སྤྱན་རས་གཟིགས་ཀྱི་གནས། སློབ་དཔོན་རིན་པོ་ཆེ་གིས་བྱིན་གྱིས་བརླབས་པའི་གནས། དང་པོ་མཁའ་འགྲོ་འགྲོ་བ་བཟང་མོ། རྒྱལ་པོ་ཀ་ལ་དབང་པོ། ཨ་ནི་ལྷ་སྲས་ཀུན་ཏུ་ལེགས་པ། ལྷ་ལྕམ། ཨ་ནི་ཀུན་ཏུ་ཀུན་བཟང་བཅས་འདུག་དེ་ཚོ་གང་ག་སངས་རྒྱས་སྤྲུལ་པ་ཤ་སྟག་རེད་བ། ཕེབས་པ་རེད། 50་དེའི་གཞུག་གུ་ལ་ཨ་ནི་སློབ་དཔོན་རིན་པོ་ཆེ་ཕེབས་ནས་གནས་ཆ་ཚང་རི་རེད། ཨ་ནི་ས་གཞི། ཨ་ནི་འཁྱིལ་ཆུ་མཚོ། ཨ་ནི་བྲག་རྡོ་ཕ་བོང་། ཨ་ནི་ག་རེ་ཟེར་དགོས་རེད་ད། ཤིང་སྡོང་ཡན་ཆད་ཆ་ཚང་ཨ་ནི་དཀྱིལ་འཁོར། ལྷ། ག་རེ་ཟེར་དགོས་རང་བྱོན་ལྷ་བཞུགས་ས་བཞུགས་གནས་དེ་འདྲའི་བྱིན་གྱིས་བརླབས་ནས་གནས་པ་གྲངས་མེད་ཅིག་ཡོད་པ་རེད། ད་ང་ཚོ་རང་རིམ་དུ་བརྩིས་ན་གནས་ཆེན་33། ཆུ་ཚོད་གནས་རེ་རེ་མཇལ་གྱི་ཞུ་ཡ་ཆུ་ཚོད་2་ནས་ཆུ་ཚོད་ག་རེ་ཟེར་དགོས་རེད། ཉི་མ་གསུམ་བར་དུ་དགོས་ཡ་གནས་ཆེན་ཁག་33་དེ་འདྲའི་བྱིན་གྱིས་བརླབས་གནང་ཡོད་པ་རེད། དེའི་གཞུག་གུ་ལ་ཨེ་ནི་ཕ་དམ་པ་སངས་རྒྱས་ཨན་དྷྲ་པར་དེཤ་ནས་ཡ་ཕ་དམ་པ་སངས་རྒྱས་ཕེབས་ནས་བྱིན་གྱིས་བརླབས་གནང་། ད་12་པ་དེ་ལ་གནས་འདི་དག་རྒྱལ་མཆོག་སྐུ་ཕྲེང་14་པས་བྱིན་གྱིས་བརླབས་ཚུལ་སྐོར། ད་ལྟའི་སྐབས་འཛམ་གླིང་སྐྱེ་འགྲོ་ཀུན་ལ་བདག་ཅག་གི་སྟོན་པ་གཉིས་པ་ལྟ་བུ་དེ་སྐྱབས་མགོན་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་ལན་ལྔར་ཞབས་བཅགས་ཏེ་བཀའ་སློབ་དང་ཐུགས་སྨོན་གནང་། ཨོ་རྒྱན་གླིང་ཕེབས་ནས་བཀའ་སློབ་ཐུགས་སྨོན་གནང་། ནི་ཨོ་རྒྱན་གླིང་ཕེབས་བྱས། དེ་འདྲའི་གི་དཔེར་ན་ལོ་རྒྱུས་གང་ཅིའི་ཐོག་ནས་ཡིན་ན་ཡང་། རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། གནས་འདི་ཡིན་པས། སེར་སྐྱ་མི་མང་ཡོངས་རྫོགས་ཀྱིས་འདི་ཚང་མས་ཀྱི་ཧ་གོ་གོ་བ་བྱེད་དགོས་ཀྱི་རེད། ཤེས་རྟོགས་དགོས་ཀྱི་རེད། དེ་ལ་བརྩི་སྲུང་དགོས་ཀྱི་རེད། འདི་ཡིན་པ་རེད་ད། བརྩི་སྲུང་བྱ་དགོས་པ། རྒྱལ་མཆོག་དྲུག་པའི་མཛད་རྗེས་དང་། རྒྱལ་མཆོག་དྲུག་པའི་མཛད་རྗེས་ག་རེ་ག་རེ་གཏོང་འདུག་དེ་ཚོ་གང་ག་ཨ་ནི་མི་མང་ལ་མ། ཨ་ནི་ཕྱི་རྒྱལ་སྤྲོ་འཆམ་པ་དེ་ཚོ་ལ་སྟོན་ཡག་ད་ཕར་བཞག་ང་ཚོ་མོན་མི་མང་ལ་ཨ་ནི་གནས་ངོ་སྤྲོད་བྱེད་མཁན་ཡོད་མ་རེད། ཐོབ་ཐུབ་ང་ཚོ་ཧ་ཅང་ཐོབ་ཐུབ་ཅིག་མ་རེད་པས། གནས་ག་རེ་ཧ་གོ་གི་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པའི་གི་ཨ་ནི་སྐུ་ཚེ་ནང་དུ་ཨ་ཅག་ཆོས་སྒྲོན་ཡོང་བྱས་ཨ་ནི་བརྡུངས་པའི་གི་ཨ་ནི་པར་ཆས་སྐུ་རྒྱབ་ཆ་ཚང་པར་ཆས་དེ་ཚོ་ཡང་ཨ་ནི་ལོག་བཤད་ལོག་པ་ཅིག་བསྟན་བྱས་ང་ཚོ་འདུག་སེ་བྱུང་བ་རེད། ཨ་ནི་ཁོ་རང་གི་གསང་བའི་རྣམ་ཐར་ནང་ལ་འཁྲུལ་མེད་ཡོད་རེད། སྐུ་རྒྱབ་རྟེན་ཆ་ཚང་གི་སྐུ་ཆས་པར་ཆས་ཡོད་གསུངས་ཡོད་རེད། ཨ་ནི་དེར་ལོག་བཤད་རྒྱབ་དགོས་ཡ་ཁྱོན་ནས་ཡོད་མ་རེད་དེ། ཨ་ནི་ལོག་བཤད་རྒྱབ་དགོས་ཡ་དེ་འདྲ་བྱུང་བ་རེད། དེ་ཡིན་དུས་ང་ཚོ་ཧ་ཅང་ཐོབ་ཐུབ་རྒྱལ་མཆོག་དྲུག་པའི་མཛད་རྗེས་དང་མཐུན་པར་གནས་པའི་ཨ་ནི་དེ་དག་ཨ་ནི་ཉམས་གསོ་སྲུང་སྐྱོབ་དགོས་ཀྱི་རེད་ཟེར་དེ་གཅིག་བྱས། མ་ཟད་པའི་ཁོ་རང་གི་མཛད་རྗེས་ནང་བཞིན་སྤྲོ་འཆམ་པ་སླེབས་དུས་ཙམ་པ་ཨ་ནི་སྟོན་དགོས་པ་རེད། ཚང་མས་ཨ་ནི་འགྲེམས་སྟོན་ནང་བཞིན་བཙུགས་ག་རེ་ཟེར་དགོས་རེད། བྱེད་ཆོག་ཆོག་ཡི་གེ་འགྲེལ་བཤད་རྒྱབ་མ་དགོས་བྱས་འོག་ལ་ཡི་གེ་བྱས་ནས་ཨ་ནི་འདི་དགོས་པ་རེད། འདི་ཁྱོན་ནས་སྟོན་མཁན་ཡོད་མ་རེད། འདི་བྱེད་མཁན་ཡོད་མ་རེད། ས་ཆ་ཁོ་རང་སྲུང་སྐྱོབ་བྱེད་མཁན་ཡོད་མ་རེད། ཨ་ནི་བྱེད་མཁན་ཡོང་དུས་དགོན་པ་ནང་ལ་ཡ་ཨ་ནི་ལྷ་ཁང་སྒོ་ཕྱེ་མཁན་ཁོ་རང་ཡོད་མ་རེད། དེ་འདྲའི་ཨ་ནི་མི་མང་པོ་ཁ་ནས་ངས་གོ་སོང་། ང་ཐེངས་མ་གཅིག་ད་ག་སེ་སླེབས་པ་ཡིན། ཐེངས་མ་གཅིག་མཇལ་རག་མ་སོང་ཟེར་མཁན་དེ་འདྲས། ཨ་ནི་སྒོ་ཕྱེ་རྒྱབ་པ་ཤ་སྟག་རེད་ཤག་ཟེར་མཁན། ཨ་ནི་ང་ཚོ་ཧ་ཅང་ན་ཐབས་སྡུག་པོ་ཅིག་བྱུང་བ་རེད། དེ་འདྲས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དགོས་རྒྱུ་གཅིག་ད་དེ་ཚོ་ཡར་རྒྱས་གཏང་དགོས་ཡ་དགོས་རྒྱུ་གཅིག་དེ་རེད། ང་རང་བསམ་ཚུལ་དེ་ཡིན། ཡང་གོང་ས་མཆོག་ནས་རྒྱལ་མཆོག་དྲུག་པའི་ཡབ་རྒྱུད་མི་རིགས་ལ་ཨ་ནི་ཡབ་རྒྱུད་དང་མ་ཡུམ་གྱི་རྒྱུད་པའི་མི་རིགས་ལ་མཇལ་འཕྲད་གནང་ནས་ཨ་ནི་མཉེས་ཚུལ་ བཞེངས་གནང་གི་འདུག་བ། དེའི་དགོས་དོན་གཙོ་བོ་ག་རེ་རེད། མི་མང་ལ་ཡ་མོན་མི་མང་ལ། ཨ་ནི་ངས་དྲི་བ་གཅིག་འདི་བཀོད་དགོས་ཡོད། དེ་ལ་ང་རང་བསམ་ཚུལ་བྱས་ན་རྒྱལ་མཆོག་དྲུག་པའི་ཡབ་རྒྱུད་དང་ཨ་ནི་མ་ཡུམ་གྱི་རྒྱུད་པ་དེ་ཚོས་ཨ་ནི་མ་འོངས་དེ་ཚོ་བདག་པོ་རྒྱག་དགོས་ཀྱི་རེད། མི་རིགས་དེ་ཚོ་ཨ་ནི་ཁོ་རང་ཚོ་ཡིན་ནའི་ཡབ་རྒྱུད་དང་མ་ཡུམ་རྒྱུད་པ་དེ་ཚོ་ཡིན་ནའི་རིགས་རྒྱུད་དེ་སྲུང་སྐྱོབ་དགོས་རེད། གང་བྱུང་མང་ཉུང་རིགས་རྒྱུད་དེ་གཏོར་བཅུག་རྒྱུ་མ་རེད། དགོས་རྒྱུ་གཅིག་དེ་རེད། ང་ཚོ་མོན་མི་མང་ལ་དེ་ཚོ་ལ་བརྩི་བཀུར་དགོས་ཀྱི་རེད། དེ་ཚོ་སྲུང་སྐྱོབ་དགོས་ཀྱི་རེད། དེ་ཚོ་ལ་དམིགས་བསལ་གྱི་ཨ་ནི་བརྩི་སྲུང་དགོས་ཀྱི་རེད་ཟེར་ཏེ་དགོས་རྒྱུ་གཅིག་དེ་རེད་བསམ་དྲན་གྱི་འདུག་དེ་ཚོ་ལ་ཡང་གུས་བཀུར་དགོས་ཀྱི་ཡོད་རེད་ང་རང་ཚོ། དེ་ཚོ་གི་མི་རིགས་དེ་ཚོ་གི་དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་དེ་ལ་ཕེབས་བྱས། ཨ་ནི་ང་ཚོ་ལ་ཡང་ས་གཞི་དེ་ག་འདྲ་བྱིན་གྱིས་བརླབས། ཨ་ནི་དེ་ཚོ་བརྩི་སྲུང་བྱེད་ཨ་ཅང་ཅང་མོན་ཡོངས་རྫོགས་སྣོད་བཅུད་ཡོངས་རྫོགས་སྲུང་སྐྱོབ་བྱེད་དགོས་ཡ་དེའི་དགོས་རྒྱུ་གཅིག་སླེབས་དགོས་པ་རེད། ང་ཚོ་ལུང་པ། ཨ་ནི་མ་འོངས་པ་ལ་ཡིན་ནའི་དེ་ཚོ་སྲུང་སྐྱོབ་བྱས་ནས་ཨ་ནི་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་གི་ལུང་བསྟན་གནང་བའི་གི་རྒྱལ་བ་རིན་པོ་ཆེ་གསུངས་སོང་ང་། ང་སྐུ་སྐྱེ་གཞུག་མ་དེ་སྐུ་ཕྲེང་14པ་དེ་གཅིག་བྱས་ན་ཨ་མདོར་ཕེབས་ཀྱི་རེད། མདོ་སྨད་ཕེབས་ཀྱི་རེད། གཅིག་བྱས་ན་མོན་ལ་ཕེབས་ཀྱི་ཡིན་ཟེར་གསུངས་པ་རེད་ཟེར་བྱས། དེ་ད་ཨ་མདོ་ལ་ཕེབས་པ་རེད་བ། མ་འོངས་པ་ལ་ང་རང་ཚོ་ནི་ལས་འབྲས་ཡག་པོ་སྲུང་། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་སྲུང་བྱེད། བཀའ་སྒྲུབ་ན། ཨ་ནི་ང་ཚོ་ལུང་པ་ལ་ཡ་ཨ་ནི་མ་འོངས་པ་ལ་ཕེབས་སྲིད་ཀྱི་རེད། སངས་རྒྱས་བྱང་སེམས་སྤྲུལ་པ་ཕེབས་སྲིད་ཀྱི་རེད། ཕེབས་དུས་ད་རིགས་རྒྱུད་དེ་ཚོ་ལ་ཨ་ནི་ཕེབས་ཀྱི་རེད་བ། རིགས་རྒྱུད་དེ་སྲུང་སྐྱོབ་དགོས་ཀྱི་རེད། རིགས་རྒྱུད་དེ་ཨུ་རྒྱན་གླིང་ས་ཆ་དེ་འཁྲུངས་ས་དེ་རེད་ད། གཉེར་རིས་ཐོག་མ་བཙུགས་ས་དེ་རེད་ད། ད་ལྟ་གཉེར་རིས་དེ་ཡོད་རེད་ད། ང་ཚོ་སྟོན་ཡག་ཅིག་དགོས་རེད་བ། ཡིན་དུས། གཉེར་རིས་ཐོར་ཁ་འཐོར་ཡིན་ནའི་དེ་ཚོ་ཁྲིད་ཡོང་བྱས་ས་ཆ་མེད་ནའི་ས་ཆ་སྤྲད། ཁོ་ཚོ་ལ་རོགས་པ་བྱས། ང་ཚོ་དེ་ལས་སྤྱི་པ་མོན་སྤྱི་པ་རང་གིས་དེ་ལས་བཙུགས་དགོས་བ། ད་ང་ཚོའི་དེ་མོན་སྤྱི་པ་ཡོད་མ་རེད་བ། མོན་སྤྱི་པ་མི་འདུག་བ། སྤྱི་པར་བསམ་གཏོང་ཨེ་མེད་དུས་ཨ་ནི་ད་ཁྱོན་ནས་བདག་སྤྲོད་བྱེད་མཁན་ཡོད་མ་རེད། འོ་འདུག་སེ། རྒྱལ་བ་རིན་པོ་ཆེ་གི་གོ་རྒྱུ་དེ་དེ་རེད། ཨུ་རྒྱན་གླིང་པའི་དང་ག་སོ་ཡབ་རྒྱུད་དང་མ་ཡུམ་གྱི་རྒྱུད་པ་དེ་ཚོ་ཨ་ནི་བརྩི་སྲུང་དགོས་ཀྱི་རེད། རིགས་རྒྱུད་བདག་པོ་རྒྱག་དགོས་ཀྱི་རེད། མ་ཟད་ཨ་ནི་དེ་ཚོ་ལ་དམིགས་བསལ་གྱི་གུས་ཞབས་དགོས་རེད། ཨ་ནི་ས་གཞི་གནས་འདི་བདག་སྤྲོད་བྱེད་དགོས་ཀྱི་རེད། སྐུ་ཕྲེང་དྲུག་པའི་མཛད་རྗེས་དེ་ཚོ་ཨ་ནི་ཁོ་རང་མཛད་རྗེས་དང་མཐུན་པ་མི་གང་གིས་བྱེད་ཡ་ཡོད་པ་བཟོ་དགོས་ཀྱི་རེད་ཟེར་ཏེ་ཨུ་ཐུག་ཕེབས་པ་རེད། ང་ཚོ་དཀའ་བ་ཡང་མི་འདུག་བ། ད་13པ་དེ་གཉེར་རིགས་དང་རྒྱལ་མཆོག་དྲུག་པའི་རིགས་རྒྱུད་ད་ལྟ་ཡོད་རེད་ཡོད་མ་རེད། དེ་རེད། ད་ཨུ་རྒྱན་གླིང་པའི་རྒྱུད་པ་དེ་གཉེར་རིགས་རེད་བ། ལྷའི་རིགས། དེ་རྒྱལ་མཆོག་དྲུག་པ་རྒྱལ་བ་ཚངས་དབྱངས་རྒྱ་མཚོ་རྒྱུད་པ་གཉེར་རིགས་རེད་བ། དེའི་རྒྱུད་པ་དེ་ད་ལྟ་ཡོད་རེད་ཡོད་མ་རེད། དེ་རེད། གོང་ས་མཆོག་གི་གཟིགས་ཚུལ་འདི། ད་ལྟ་ཨོ་རྒྱན་གླིང་པའི་མི་རིགས་དེ་གཉེར་རིགས་དང་། རྒྱལ་མཆོག་དྲུག་པའི་ཡབ་རྒྱུད་ལྷད་མེད་ཅིག་ཡིན་ནམ་མིན། དཔྱད་ཞིབ་བྱ་དགོས་པ་གནད་དོན་གལ་ཆེན་ཞིག་མཐོང་། ང་རང་མཐོང་ཚུལ་ལ་དེ་འདྲ་ཞིག་མཐོང་སོང་། དཔྱད་ཞིབ་འདི་གཉེར་རིགས་ལྷད་མེད་ཅིག་རེད་འདུག་མི་འདུག་བརྟག་དཔྱད་བྱེད་དགོས་ཡ་ཅིག་ཨ་ནི་གལ་ཆེན་པོ་ཅིག་འདུག་བསམ་དྲན་སོང་། དྲན་ནས་ཨ་ནི་མི་ལོ་300་གོང་གི་ཚད་ལྡན་གྱི་ཡིག་ཆ་རྙིང་པ་མང་པོ་དེ་བ་ཉམས་ཞིབ་དེ་རང་གིས་ག་ཚད་བྱེད་ཐུབ་ཐུབ་ཅིག་བྱས་པ་ཡིན། བྱས་འདུག་ཨ་ནི་ཕྱི་ལོ་1701་ལོར་དེ་ཚེ་སངས་རྒྱས་རྒྱ་མཚོས་མཛད་གནང་བའི་སྡུག་གུ་ལུའི་གོས་བཟང་འཕྲོ་མཐུད་རབ་གསལ་གསེར་གྱི་སྙེ་མ་གླེགས་བམ་པོད་དང་པོ་ནང་ལ། གཉོས་རྒྱལ་བ་ལྷ་ནང་ནས་གོང་དུ་ད་ལྟ་ཞུས་པ་ནང་བཞིན་རྒྱལ་མཆོག་དྲུག་པའི་བར་གཉེར་རིགས་ལྷད་མེད་ཡིན་སྟངས། ཨ་ནི་བླ་མ་རྟོགས་པ་མཐོན་པོ་ཞེ་པོ་ཞིག་དེ་པ་བརྒྱུད་པ་ལ་ཡང་བར་མ་ཆད་པ་བྱུང་སྟངས་ཆ་ཚང་ཨ་ནི་དེ་ནང་ལ་གསུངས་བཞག་དེ་རེད། གཉོས་རྒྱལ་བ་ལྷ་ནང་གི་བརྒྱུད་པ་གསུམ་པ་མན་ཆད་ནས་རྒྱལ་མཆོག་དྲུག་པ་བར། ཨ་ནི་དྲུག་པ་བར་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་རྟོགས་པ་མཐོན་པོར་གཤེགས་པ་བར་མ་ཆད་པ་ལྟ་བུ་བྱུང་སྟངས་ཁ་གསལ་གསུངས་འདུག་རྒྱལ་མཆོག་དྲུག་པ་རྒྱ་ནག་ལ་རྒྱང་ཕུད་བཏང་བ་ནས་ད་ལྟའི་བར་མི་ཐོག་ཇི་ཙམ་སོང་ཡོད་སྐོར་དཔེ་དེབ་དང་ལོ་རྒྱུས་གང་ལ་གསལ་ཁ་མེད་སྟབས། ཕྱི་ལོ་2015་ཟླ་བ་2་པའི་ཏ་རིག་24་ཉིན་འབུམ་སྡེ་ལར་རྒྱལ་ཆེན་ཀརྨ་འཕྲིན་ལས་སྐུ་གསོལ་སྐབས་ཆེད་བཅར་གྱིས་ཡེ་ཤེས་ཚེ་རིང་དང་གསང་ཕུན་ཚོགས། པ་སངས་ཚེ་རིང་། ཕུན་ཚོགས་ཚེ་རིང་སོགས་ཨ་ནི་བུ་ཕྲུག་བར་རྒྱལ་མཆོག་དྲུག་པའི་རིགས་རྒྱུད་ ལྷད་མེད་ཡིན་མིན་སྐོར་དང་། མི་ཐོག་དེ་ནས་རྒྱལ་མཆོག་དྲུག་པ་བར་མི་ཐོག་ཇི་ཙམ་སོང་ཡོད་མེད་སྐོར་བཀའ་ལུང་དོན་ཚན་གཉིས་ཞུས་པར། དེ་རེད། མར་བཀའ་ལན་དེ་ལ་རྒྱལ་མཆོག་དྲུག་པའི་རིགས་རྒྱུད་ཨ་ནི་ད་ན་མི་གར་སོ་ད་ལྟའི་མི་ཐོག་བར་དུ་ཨ་ནི་རྒྱལ་མཆོག་དྲུག་པའི་རིགས་རྒྱུད་ལྷད་མེད་ཡིན་པའི་དོགས་པ་གཏན་ནས་མི་དགོས། ཁོ་རང་གི་བཀའ་ལན་དུ་ལན་གཉིས་ཕེབས་སོང་། མ་ཟད་རྒྱལ་མཆོག་དྲུག་པ་ནས་ད་ལྟའི་མི་ཐོག་བར་དུ་མི་ཐོག་དགུ་སོང་ཡོད་ཞེས་བཀའ་ལན་ཕེབས་པས། རྒྱལ་མཆོག་དྲུག་པའི་རིགས་རྒྱུད་ཡིན་པ་ཡིད་ཆེས་གཙང་མ་ཐོབ་སོང་། ཨ་ནི་དེའི་བཀའ་ལན་ཕེབས་པ་ནང་བཞིན་ཁོ་རང་ཚོ་ཨོ་རྒྱན་གླིང་ད་ཅི་སའི་སྲས་མོ་ཚོ་དང་ཁོ་ཚོ་ལ་ཡང་བཀའ་འདྲི་ཞུས་དུས། ཨ་ནི་རྒྱལ་མཆོག་དྲུག་པའི་ནས་ད་ལྟ་བར་དུ་མི་ཐོག་དྲུག་གི་ཨ་ནི་ཁོ་རང་ཚོ་གར་སོ་སྐོར་ཟིན་ཐོ་བརྒྱབ་བཞག་ཡོད། ཆ་ཚང་རྩད་ཆོད་སོང་། དྲུག་བར་དུ་དྲུག་ནས་ཡན་ཆད་གསུམ་ཅིག་རྩད་ཆོད་མི་འདུག་དགུ་ཏན་ཏན་རེད། འདུག་ཟེར་ང་ཚོ་ཚོད་དཔག་བྱས་ནས་དགུ་སླེབས་ཀྱི་འདུག་དྲུག་དེ་རྩད་ཆོད་ནས་ཁོ་རང་ཚོ་ཆ་ཚང་བརྒྱུད་པ་དེ་གས་ཚེ་ཆ་ཚང་བཀོད་བཞག་ཡོད། འོ་དེ་གསུངས་འདུག་ད་14པ་གླིང་གསུམ་ལ་སོག་པོ་ཇུན་གར་དམག་གིས་གཏོར་བཅོམ་བཏང་ཚུལ་ཟེར་དེ་རེད། ད་སོག་ཇུན་གར་གྱི་གླིང་གསུམ་ཨ་ནི་ཨོ་རྒྱན་གླིང་བརྒྱུད་པ་དེ་ལ་ཡང་ཞེ་པོ་ཅིག་གཉའ་གནོན་ཨ་ནི་གླིང་གཉིས་གཏོར་བཤིག་བཏང་རེད་བ་དེ་རེད། དུས་རབས་18པའི་འགོ་སྟོད་ནང་སོག་པོ་ཇུན་གར་བས་དམག་དཔུང་བཏང་སྟེ། དགོན་གླིང་གསུམ་གྱི་ཡབ་རྒྱུད་མི་རིགས་ལ་བཙན་གནོན་དང་དགོན་གནས་ཁག་གཉིས་གཏོར་བཅོམ་བཏང་ཡོད་ཀྱང་། སླར་ཡང་ཡབ་རྒྱུད་མི་རིགས་དང་དྭགས་པོ་ཚོགས་གསུམ་མི་མང་རྣམས་ཀྱིས་འཁྲུངས་ཁང་དྲན་རྟེན་ཙམ་ཞིག་ཉམས་གསོ་བྱས་པ་ད་ལྟ་མཇལ་རྒྱུ་ཡོད་པ་དེ་ཡིན། ད་ལྟ་ཨོ་རྒྱན་གླིང་འཁྲུངས་ཁང་དེ་དེ་ཡིན་པ་རེད། ད་དེ་སོག་ཇུན་གར་གྱིས་གཏོར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དམ་ཚིག་ལོག་ལྟ། ཨ་ནི་ལྟ་བ་ལོག་པ་ཅིག་སྐྱེས་ནས། ཨ་ནི་རྙིང་མའི་ཆོས་ལ་ཡང་ལོག་ལྟ་སྐྱེས་ནས། དེ་འདྲའི་ཨ་ནི་སོག་ཇུན་གར་དེ་བྱུང་བྱས། ད་ནི་ཨོ་རྒྱན་གླིང་བརྒྱུད་པ་དེ་རྙིང་མའི་ཆོས་བརྒྱུད་འཛིན་མཁན་ཅིག་ཡིན་པར་བརྟེན་སའི་ཨོ་རྒྱན་གླིང་དང་མཚོ་རྒྱལ་གླིང་གཉིས་གཏོར་དགོས་པའི་རྒྱུ་མཚན་དེ་ཡིན་པ་རེད། ཨ་ནི། ད་རྒྱལ་མཆོག་དྲུག་པའི་གདུང་རྒྱུད་ལ་བོད་གཞུང་ནས་གནའ་སྔ་མོ་བོད་གཞུང་ནས་བཀའ་བསྟན་ཨ་ནི་སྩལ་བ་ས། ད་དམིགས་བསལ་གྱི་ཁོ་ཚོ་ལ་ཡ་གར་སོ་མི་མང་སྤྱི་ཆིངས་སྤྱི་ཆིངས་ནང་བཞིན་ཨ་ནི་བདག་ལས་སྐྱེ་ཡ་ལ་སོགས་པ་ཨ་ནི་གར་སོ་མི་ནས་ཁྲལ་ཡི་བསྡུ་ཡ་ལ་སོགས་པ་ཨ་ནི་མ་ཆོག་པ་ཁོ་ཚོ་ལ་དམིགས་བསལ་གནང་ཡ་ཡག་མ་བཀའ་བསྟན་གནང་ཡོད་རེད་བོད་གཞུང་ནས། རྗེས་སུ་བླ་མ་རྣམ་རྒྱལ་དང་། བླ་མ་བཀྲ་ཤིས་སྤུན་གཉིས་མིང་ཐོག་ནས་ས་ཞིང་ཁང་ཆ་ཚང་དེ་གཉིས་ཀྱིས་འཛིན་ཞིང་བདག་པ་ཡིན་ཟེར་བྱས་བྱས། ཕྱི་ལོ་1740ལོར་ཨོ་རྒྱན་གླིང་བཀའ་བསྟན་ཅིག་གནང་ཡོད་པ་རེད། ད་ཨོ་རྒྱན་ནོར་བུ་དང་བསྟན་འཛིན་ནོར་བུ་གཉིས་ཀྱི་མིང་ཐོག་ལ་ཕྱི་ལོ་1757ལོར་གསར་རྙིང་གླིང་བཀའ་བསྟན་གནང་ཡོད། ད་ནི་ཁོ་རང་ཚོ་ལ་ཡོད་རེད། མཇལ་རྒྱུ་ཡོད་རེད། བླ་མ་ཨོ་རྒྱན་ཆོས་དབང་དང་སངས་རྒྱས་གླིང་བླ་མ་བཀྲ་ཤིས་ཆོས་འཕེལ་མིང་འཁོད་ཐོག་ཨ་ནི་མཚོ་རྒྱལ་གླིང་བཀའ་བསྟན་རིམ་པ་གཉིས་གནང་ཡོད་རེད། དེ་ག་རེ་ཟེར་ན་1766གཅིག 1768གཅིག་གནང་ཡོད་རེད། ད་གང་ཅི་ཕྱི་ལོ་800བར་དུ། 1800བར་དུ་འཁྲུལ་མེད་ཡག་མ་ལྷད་མེད་གཉེར་རིགས། ཨ་ནི་རྒྱལ་མཆོག་དྲུག་པའི་རིགས་རྒྱུད་དེ་ལྷད་མེད་ཡིན་པ། ཕྱི་ལོ་1800བར་དུ་ཨ་ནི་དེ་ཐག་ཆད་ཐུབ་འདུག་བ། བསྩལ་བའི་མཚན་འཁོད་བཀའ་བསྟན་དེ་དག་ཚང་མ་རྒྱལ་མཆོག་དྲུག་པའི་ཡབ་ཀྱི་རིགས་རྒྱུད་ལྷད་མེད་ལ་དམིགས་བསལ་གཟིགས་སྐྱོང་གནང་བ་མཚོན་པ་རེད། དེ་བཀའ་བསྟན་གནང་ཡ་དེ་གཙོ་བོ་རྒྱལ་མཆོག་དྲུག་པའི་ཡབ་རྒྱུད་ཡིན་ཙང་དེ་ལ་ཡང་དམིགས་བསལ་གྱི་གཟིགས་སྐྱོང་ཨ་ནི་གནང་རེད་བ། དེ་ལ་བརྟེན་ནས་མི་མང་སྤྱི་མཚུངས་ལྟར་ས་ཁྲལ་དང་དོས་སྐྱེལ་གྱི་ཁྲལ་འུ་ལག་སོགས་རྒྱུག་མི་དགོས་པའི་ཆག་ཡང་ཐོབ་ཡོད་པ་དེ་རེད། ཨ་ནི་དེའི་བཀའ་བསྟན་ནང་ལ་དེ་ཡོད་རེད། སངས་རྒྱས་གླིང་ཨོ་རྒྱན་གླིང་ཨ་ནི་མཚོ་རྒྱལ་གླིང་ཆ་ཚང་ས་ཞིང་ཁང་ཨ་ནི་མི་དེ་དང་དེར་བདག་ཡིན་ཟེར་ཁོ་རིགས་རྒྱུད་དེར་ཡོད་རེད། ཨ་ནི་གོང་དུ་སྨོས་པའི་མི་བཞིའི་སྤོ་བོ་པདྨ་རྒྱལ་པོ་ཟེར་བ་ཅིག་ཁོ་རང་ཚོ་སྤོ་བོ་རེད། ཨ་ནི་ད་ན་ཨོ་རྒྱན་གླིང་ནས་ཡ་པདྨ་རྒྱལ་པོ་ཟེར་མཁན་ཁོ་ཚོའི་སྤོ་བོ་ཡེ་ཤེས་ཚེ་རིང་དང་ སྲས་གསང་ཕུ་ཁོང་ཚོ་གི་སྤོ་བོ་ཕུན་ཚོགས་ཚེ་རིང་ཁོང་ཚོ་སྤོ་བོ་ཡིན་པ་རེད། ད་ཁོང་ཚོ་གི་པ་ཕའི་གི་ཕ་སྤུན་རེད་བ། ད་པ་ཕའི་གི་ཕ་སྤུན་རེད་བ་རེད། ཁོང་ཚོའི་སྤོ་བོ་བྱས། ཨོ་རྒྱན་གླིང་རང་ནས་ཡར་གཡས་ལྷ་གི་རི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་རིགས་རྒྱུད་ལ་དམག་སྤོར་སོང་ཡོད་པ་རེད། ད་དེའི་ཆོས་རྒྱལ་སྲོང་བཙན་སྒམ་པོ་གཡས་ལྷ་གི་རི་དམག་ཆོས་རྒྱལ་སྲོང་བཙན་སྒམ་པོ་དམག་སྤོར་འགྲོ་དུས་ཨ་ནི་གཉོས་རིགས་འཁྲུལ་མེད་རྒྱལ་མཆོག་དྲུག་པའི་གི་གདུང་རྒྱུད་འཁྲུལ་མེད་ཅིག་ཡིན་ན་མ་གཏོགས་རྩ་བ་ཉིད་ནས་ལེན་གི་མ་རེད་བ། ཁོ་རང་ས་དེ་ནས་ཡ་ཨ་ནི་རྟ་དབང་ནས་ཡ་ཨ་ནི་དམག་སྤོར་ལེན་དགོས་ཡ་ཡོད་མ་རེད། བོད་ལ་ད་ག་འགྲོ་དགོས་ཡ་རེད། དེ་ནས་ཡ་ལེན་དགོས་ཡ་རྒྱུ་མཚན་གཙོ་བོ་དེ་རིགས་རྒྱུད་དེ་ལ་བརྟེན་ནས་ཨ་ནི་ཁོང་ཚོས་ཡར་ལེན་དགོས་པ་རེད། ལེན་པ་མ་ཟད་དེ་ད་ནི་པདྨ་རྒྱལ་པོ་ཟེར་མཁན་དེ་གི་སྤུ་གུ་གི་སྤུ་གུ་དང་ད་ལྟ་ཨོ་རྒྱན་གླིང་ཁོ་རང་ཚོ་དང་འབྲེལ་བ་ཆགས་བསྡད་ཡོད་པ། ཁོ་རང་ཚོར་ཨ་ནི་ད་ལྟ་འབྲེལ་བ་བྱེད་མིན་བྱེད་བཞིན་པ་རེད། རྒྱལ་མཆོག་དྲུག་པའི་ཡབ་རྒྱུད་གཉོས་རིགས་ཤིག་མིན་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་གདུང་རྒྱུད་ལ་དམག་སྤོར་ལེན་མི་སྲིད་ཅིང་། ད་ལྟ་ཡབ་བཀྲ་ཤིས་བསྟན་འཛིན་རང་གི་ཤ་ཁྲག་ནས་བརྒྱུད་པའི་སྲས་མེད་ནའང་། འཇིག་རྟེན་ཡོངས་གྲགས་སུ་རིགས་རུས་བརྩི་ཚུལ་ལམ་ལུགས་ལྟར། ཨ་ནི་རབ་གསལ་གསེར་གྱི་སྙེ་མ་ཚར་མང་ཀློག་སྐབས། ཡབ་བཀྲ་ཤིས་བསྟན་འཛིན་གྱི་ཕ་སྤུན་མེས་པོའི་བུ་ཕྲུག་ཚང་མ་རྒྱལ་མཆོག་དྲུག་པའི་ཡབ་དང་རིགས་རུས་གཅིག་པའི་ཡབ་རྒྱུད་ཡིན་པ་ཐེ་ཚོམ་བསལ། དེས་མ་ཚད་རྩེ་པོ་ཏོ་ལ་ནས་ཨ་ནི་ཡར་ཀླུང་སྡེ་པའི་ཁྱིམ་ཚང་ལ། ཡར་ཀླུང་སྡེ་པ་རྒྱལ་བ་སྐུ་ཕྲེང་ལྔ་པ་འཁྲུངས་ས་དེ་རེད། འཁྲུངས་ཁང་དེ་རེད་ཟེར་གྱི་འདུག་བ། ཨ་ནི་ཡབ་གཞིས་དེ་བརྒྱུད་པ་དེ་ཁྱིམ་ཚང་ལ་མནའ་མར་བཏང་བའི་ལྕམ་བསོད་ནམས་ཀྱི་བུ་ཕྲུག་ད་ཡབ་བཀྲ་ཤིས་བསྟན་འཛིན་གྱི་ཨ་ནི་ཡབ་ཡུམ་གཅིག་པ་ཡིན་པ་རེད། ལྕམ་བསོད་ནམས་ཟེར་མཁན་དེ། དེ་ཕ་ནས་ཡར་ཀླུང་སྡེ་པའི་ཁྱིམ་ཚང་ལ་ཡ་ཨ་ནི་ཁྱིམ་ཚང་ལ་བཏང་ཡིན་པ་རེད། མནའ་མར་བཏང་། བུ་ཕྲུག་བརྒྱུད་པ་ཡིན། དེ་གའི་བུ་ཕྲུག་ད་ལྟ་བརྒྱུད་པ་ཡོད་དམ་མེད་ནི་གཞི་ནས་ཐག་རྩད་གཅོད་བྱེད་རྒྱུ་རེད། ཕྱིས་སུ་མཚོ་སྣ་རང་ལ་འཁྲུངས་པའི་ད་ལྟ་ཡབ་བཀྲ་ཤིས་བསྟན་འཛིན་དང་མ་ཡུམ་ཚེ་དབང་ལྷ་མོ་གཉིས་མཚོ་སྣ་ལ་ཡར་ཕེབས་བྱས་ཨ་ནི་བུ་མོ་གཅིག་སྲས་མོ་གཅིག་འཁྲུངས་ཡིན་པ་རེད། དེར་མིང་བསོད་ནམས་འཛོམས་པ་ཟེར་གྱི་ཡོད་རེད། དེའི་བརྒྱུད་པ་ད་ལྟ་ཡོད་དམ་མེད། དེ་ཡང་དཔྱད་ཞིབ་བྱེད་དགོས་ཡ་ཆགས་བསྡད་ཡོད་རེད། ཨ་ནི་ཡབ་བཀྲ་ཤིས་བསྟན་འཛིན་ཁོ་རང་རང་སྤུ་གུ་བུ་ཕྲུག་བརྒྱུད་པ་ཡོད་མ་རེད། དེ་རང་ཐག་བཅད་ཐུབ་ཡ་ཡོད་མ་རེད། འཁྲུངས་ཁང་རྒྱབ་གཡས་ཟུར་ལ་རྒྱལ་མཆོག་དྲུག་པ་ཁོང་གིས་ཙན་དན་སྡོང་པོ་ཞིག་བཙུགས་ཏེ། ཤིང་སྡོང་དེ་འཁྲུངས་ཁང་དང་མཉམ་པར་ལོང་དུས་ང་སླར་ཡང་མོན་ལ་ཕེབས་སླེབས་ཡོང་ཞུ་ཞེས་གསུངས་ཚུལ་ཡོད་པ། དེ་བཞིན། གསོལ་དཔོན་བློ་གྲོས་དབང་ཕྱུག་གིས་བྲིས་པའི་ཚངས་དབྱངས་རྒྱ་མཚོའི་རྣམ་ཐར་དུ། ཕྱི་ལོ་1707ལོར་ཟླ་བ་12པའི་ཚེས་10ཉིན་ཀུན་དགའ་ནོར་དུ་མྱ་ངན་ལས་འདས་ཚུལ་སྟོན་པ་བཀོད་ཡོད་པ་གཞིར་བཟུང་། དེ་ཉིན་ནས་སྐུ་ངོ་མ་སྤྲང་ཆས་བཞེས་ནས་གནས་སྐོར་བའི་ཚུལ་སྟོན་ཏེ་རྒྱ་ནག་གླང་ཆེན་གྱི་གནས་རི་དང་། བོད་ཡོངས་རྫོགས་རྒྱ་གར། ནེ་པཱལ་ཏེ་གཉའ་ནང་དིང་རི་བཅས་ཆ་ཚང་གནས་གཟིགས་གྲུབ་རྗེས། ཕྱི་ལོ་1714ཤིང་རྟ་ལོར་རང་གི་སྐྱེས་ཡུལ་མོན་ཡུལ་ལ་ཕེབས་ཚུལ་གསང་བའི་རྣམ་ཐར་ཤོག་གྲངས་685ནང་འཁོད་ཡོད། གསལ་པོ་གསུངས་ཡོད། ཨོ་དེ་ཁོ་རང་གིས་ད་གསུངས་པ་ལུང་བསྟན་བརྒྱབ་པ་ནང་བཞིན་ཕེབས་པ་རེད། སླར་ཁོང་རྟ་དབང་ལ་ཕེབས་དུས་ཁོང་ལ་བསྙེན་བཀུར་གཟབ་རྒྱས་ཤིག་ཕུལ་མཁན་བྱུང་ཡོད་ཚེ་ལུང་པར་བསོད་ནམས་ཀྱི་རྟེན་འབྲེལ་བཟང་པོ་ཞིག་འགྲིག་ཐུབ་ཀྱི་རེད་དེ། དེ་དུས་བསྙེན་བཀུར་ཕུལ་ཐུབ་མཁན་བྱུང་ཨ་ཡོད་སྙམ། ཕྱིས་སུ་ཁོང་གིས་བཙུགས་པའི་ཤིང་སྡོང་ཡལ་ག་གསུམ་ཆེས་ཆེར་རྒྱས་སྐབས་བོད་རྒྱ་དམར་གྱིས་བཙན་འཕྲོག་བྱས་པའི་རྟགས་མཚན་དུ་59ལོར་ཡལ་ག་གཅིག་རླུང་གིས་བཅག་སྟེ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་རྒྱལ་བ་བསྟན་འཛིན་རྒྱ་མཚོ་བྲོས་བྱོལ་ཕེབས་སྐབས་རྟ་དབང་ལ་ཕེབས། ཙན་དན་གྱི་ཤིང་སྡོང་པོ་དེ་ནི་རྒྱལ་མཆོག་དྲུག་པའི་སྲོག་ཤིང་། བླ་ཤིང་། དགོན་པའི་སྲོག་ཤིང་ཡིན། དགོན་པའི་ནང་རྟེན་དུ་རྒྱལ་མཆོག་དྲུག་པའི་རྡོ་ལ་དབུ་རྗེས་དང་ཞབས་ལྷམ་སོགས་ཡོད། ཞབས་རྗེས་ཀྱང་ཡོད། འཁྲུངས་ཁང་དེའི་སྤྱིར་བཏང་ད་རྒྱལ་བ་བོད་ཤོར། ཨ་ནི་བོད་ཁ་བ་གངས་ཅན་གྱི་ཞིང་འཕགས་པ་སྤྱན་རས་གཟིགས་ཞིང་ཁམས་དེ་རྒྱ་དམར་གྱིས་བཙན་བཟུང་བྱས་ཏེ། ཨ་ནི་དགོན་པ་སྟོང་ཕྲག་མང་པོ་གཏོར་བཤིག་བཏང་། ཆོས་དང་རིག་གཞུང་ཆ་ཚང་ཨ་ནི་གཏོར་བཅོམ་བྱས། ཧ་ཅང་ང་ཚོ་པའི་ག་རེ་ཟེར་དགོས་ད། སེམས་ལ་བཟོད་ཐབས་བྲལ་བའི་བློ་ཕམ་ཅིག་རེད་དེ། ཡིན་ན་ཡང་སྔར་མོན་སྐྱེ་འགྲོ་རྣམས་ཀྱི་ཐུགས་རྗེ་བཀའ་དྲིན། སྐྱེས་བུ་དམ་པ་དེ་ཚོ་གི་ཨ་ནི་ཐུགས་སྨོན་བྱིན་རླབས་ལ་བརྟེན་ནས་1959་ལོར་རྒྱལ་བ་རིན་པོ་ཆེ་སླར་ཡང་རྟ་དབང་ལ་ཕེབས་འབྱོར་ཐུབ་པ། ཨ་ནི་ཞེ་དྲག་ཨ་ནི་ང་ཚོ་ཡང་དགའ་བསུ་སྣ་ཁ་ཕྱོགས་གཅིག་ནས་དགའ་བསུ་སྐྱེ་དགོས་ཡ་ཅིག་ཆགས་པ་རེད། འཁྲུངས་ཁང་གི་མདུན་གཡོན་ཟུར་ལོགས་ལ་བདེ་བར་གཤེགས་པའི་མཆོད་རྟེན་སོགས་དགུའི་ནང་ནས་མར་དྭགས་པོའི་ཕྱོགས་ལ་བཀྲ་ཤིས་པ་ཡོང་ཆེད་ནུབ་ལ་ཁ་ཕྱོགས་པའི་མཆོད་རྟེན་གཉིས་བཅས་ཡོད། དེ་ནི་ཨོ་རྒྱན་གླིང་ལ་འཁྲུངས་པའི་ཁྲི་བདག་རིན་པོ་ཆེ་མཆོག་ནས་རྒྱལ་མཆོག་སྐུ་ཕྲེང་13་པའི་སྐབས་རྒྱལ་མཆོག་སྐུ་ཕྲེང་ལྔ་པའི་ལུང་བསྟན་ལྟར་བཞེངས་ཡོད་ལུགས་གསུང་རྒྱུན་ཡོད། ཨང་གསུམ་པ་དེ་ལ་འཁྲུངས་ཁང་དེའི་རྐན་རྩ་འོག་ལ་རྡོའི་གཏུན་ཁུང་ཞིག་ཡོད་པ། དེ་ནི་བླ་མ་ཁོང་འཁྲུངས་ཁང་དུ་བཞུགས་དུས་འབྲས་སོགས་བརྡུང་སའི་གཏུན་ཁུང་ཡིན། མི་ལས་དྭགས་རྣམས་ཀྱིས་སྒྲོལ་མ་རང་བྱོན་བྱས་པའི་ལོ་རྒྱུས་ཡོད། ཨང་བཞི་པ་དེ་ལ་འཁྲུངས་ཁང་རྒྱབ་གཡོན་ཟུར་ལྕགས་རིའི་ཕྱི་ལོགས་ཉེ་འཁྲིས་རང་ལ་འཁྱིལ་ཆུ་མཚོ་ཆུང་ཞིག་ཡོད་པ་དེ་ནི་རྒྱལ་མཆོག་དྲུག་པ་ཨོ་རྒྱན་གླིང་དུ་བཞུགས་དུས་ནས་ཡོད་པ་དང་། ཁོང་གི་བླ་མཚོ་ཡང་ཡིན་པ་རྒན་རབས་རྣམས་ཀྱི་ངག་རྒྱུན་དུ་གྲགས། ཨང་ལྔ་པ་བླ་མཚོའི་ཉེ་འཁྲིས་བྱང་ཤར་མཚམས་རྡོ་ཕ་བོང་ཆུང་ཆུང་གཉིས་ཡོད་པ་དེ་ནི་བཞུགས་ཁྲི་ལྟ་བུའི་དབྱིབས་གཟུགས་མེད་ཀྱང་ཁོང་ཆུང་དུས་དགུང་ལོ་2་ཡས་མས་སྐབས་རྡོ་དེའི་སྟེང་དུ་འཛེགས་ཞུགས་ཀྱིས་ཆོས་གསུང་ཚུལ་མཛད་པ་བསྐྱངས་ས་ཞིག་ཡིན་པས་བླ་མའི་བཞུགས་ཁྲི་ཟེར། ཨང་དྲུག་པ་ཀ་པ་ས་གཞི། ད་དེ་ནས་ཨུ་རྒྱན་གླིང་ནས་ཡར་གཞུང་ལམ་ནས་ཡར་གཡོན་ཕྱོགས་ལ་ཕར་ཕྱིན། ཕ་ནས་མཆོད་རྟེན་གསར་པ་ཞིག་སྐྱོན་གྱི་ཡོད་པས། དེ་ལ་མིང་ས་གཞི་དེ་མིང་ཧྲོ་ཙེ་ཟེར་བར། དེ་ལ་རྡོ་ཕ་བོང་ཆེན་པོ་ཉིས་བརྩེགས་སེང་གེའི་གཟུགས་བརྙན། རྡོ་ཕ་བོང་ཆེན་པོ་ཁ་མར་འཁོར་བའི་འཕྲང་ལམ་ལ་ཕྱོགས་ལ་ཁ་གཏད་ཡོད། ཉིས་བརྩེགས་བྱས། དེའི་སྟེང་དུ་སློབ་དཔོན་རིན་པོ་ཆེ་བཞུགས་པའི་བཞུགས་ཁྲི་ཆུང་ངུ་ཞིག་ཡོད། དེའི་འོག་རྡོའི་ལོགས་ལ་རྡོ་རྗེ་གྲོ་ལོད་དང་། སློབ་དཔོན་རིན་པོ་ཆེའི་བཞེངས་ཐབས་ཀྱི་སྐུ་རང་བྱོན་གཉིས་ཡོད། འདི་ཚང་མས་ཐུགས་སྣང་གནང་དགོས་པ་ཞིག་དྲུག་པ། ཁ་དེ་ལ་ཨོ་རྒྱན་གླིང་ནས་བླ་མ་ཨོ་རྒྱན་བཟང་པོས། ད་དེ་ནས་ཧྲོ་ཙེ་ནས་མར་ཕྱིན་ནས་མི་ནས་འོག་ལ་མར་ཨེ་ནས་མི་ཚང་གཅིག་ཡོད་རེད། དེའི་མདུན་དེ་ལ་ཨོ་རྒྱན་གླིང་ནས་བླ་མ་ཨོ་རྒྱན་བཟང་པོས་མཐོང་དུས་རྡོ་ཕ་བོང་དེའི་སྟེང་དུ་སྲིན་པོ་མོ་ཞིག་ཤིག་སྒྲུག་སྡོད་པ་གཟིགས་ཏེ་བླ་མའི་ཨོ་རྒྱན་གླིང་ནས་མདའ་འཕངས་པའི་མདའ་ཡི་པར་ཆས་ཡོད། ཨང་བདུན་པ་དེ་ནི་དེའི་འོག་ད་ག་རང་ལ་མཁའ་འགྲོ་མའི་གསོལ་ཐབ་ཡོད། ཨང་བརྒྱད་པ་དེ་ནི་ཉེ་འཁྲིས་གཡས་ཉེ་འཁྲིས་དེ་ལ་མཁའ་འགྲོ་མའི་རྒྱན་ཆ་བླུགས་སའི་འཆར་སྒམ་ཡོད། ཨང་དགུ་པ་དེའི་མར་འོག་ཤིང་ནགས་གསེང་དེ་ལ་རྡོ་དེའི་སྟེང་ལ་རྒྱལ་མཆོག་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོས་བ་བེའུ་ཆུང་ཆུང་ཞིག་ལ་སྐུ་རྩེད་གནང་སྟེ་བཞུགས་དུས། བེའུའི་ཨ་མས་རྡུང་བར་ཡོང་སྐབས་བེའུ་དང་ཨ་མ་འབྲལ་ཐབས་ཤོར་བའི་ཞབས་རྗེས་དང་རྐང་རྗེས་ཡོད། དེ་ནས་མར་འོག་ཐང་ཟུར་ལ་གཏོར་ཟོར་ཞིག་ཡོད། དེ་ནི་བླ་མ་ཨོ་རྒྱན་བཟང་པོས་ལྷོ་འབྲུག་པའི་ཁ་གནོན་ཆེད་འཕངས་པ་ཡིན་ཟེར་གྱིན་ཡོད། 11་པ་ཀ་ལ་དེ་ནས་ཚུར་ཙམ་ཤིང་སྡོང་འོག་རྡོ་ལེབ་ཁ་མར་སློག་པའི་སྟེང་དུ་རྒྱལ་མཆོག་དྲུག་པ་ཁོང་གི་སྐུ་རྒྱབ་རྟེན་ཆ་ཚང་གི་པར་ཆས་གསལ་ཁ་ཡོད། དེ་ནི་ཁོང་སྐུ་གཅེར་བུ་དགུང་ལོ་2་དང་ཕྱེད་ཀ་ཡས་མས་སྐབས་ཤིག་ལ་ཕྲུ་གུ་འགའ་ཤས་དང་མཉམ་དུ་རྩེད་མོ་གནང་ནས་བཞུགས་དུས་ཨ་ཅག་ཆོས་སྒྲོན་ཡོང་ནས་རྒྱལ་མཆོག་ཁོང་གི་མཇིང་པའི་གསུང་མདུད་ནས་འཇུས་ཏེ་དྲུད་ནས་ཁྱེར་བའི་རྡོ་ལེབ་དེ་ལེབ་བྱང་དེའི་སྟེང་དུ་གན་རྐྱལ་དང་ཁ་སྦུབ་ཏུ་མནན་ནས་བརྡུངས་པའི་སྐུ་རྗེས་ཡིན། ལོ་རྒྱུས་དེ་ནི་ཁོང་གིས་གསུངས་པའི་གསང་བའི་རྣམ་ཐར་ཤོག་གྲངས་667་ཡིག་ཕྲེང་17་ནང་གསལ་བས། དད་ལྡན་ཚང་མས་དེར་གཟིགས་རོགས་གནང་། བླ་མ་དེ་དང་ཚེ་རབས་ཀུན་ཏུ་མ་འབྲལ་བའི་སྨོན་ལམ་འདེབས་ཐུབ་ན་ཤིན་ཏུ་ལེགས། ད་ཨང་11་པ་ཁ་པ། དེ་ནས་གཡས་ཕྱོགས་མི་ཚང་ཞིག་མདུན་ལ་མཁའ་འགྲོ་མའི་ཚོགས་ཕུལ་ས་ཡོད། དེའི་སྟེང་ལ་ཡང་སྨྱུག་མ་ཨེ་ནི་སྐྱེས་དེ་ཉིད་ཡོད་རེད། དེའི་མར་འོག་མི་ཚང་ཁང་པ་དེ་ཉེ་འགྲམ་ལ་གཡས་ཕྱོགས་ཕར་ཙམ་ས་ཆུང་ཞིག་ནང་རྡོ་ཕ་བོང་ཞིག་འོག་ནས། དབྱར་དགུན་མེད་པར་ཨ་ནི་ཚེ་ཆུ་འབབ་ཀྱི་ཡོད་པ། དེ་ནི་སྒྲོལ་མའི་ཕོ་བྲང་ཡིན། དེའི་མཐའ་འཁོར་ལ་གནས་རང་བྱོན་དུ་མ་ཡོད། 12་པ་དེ་ནས་མར་འོག་ལ། གཏོར་ཟུར། དེ་ནི་ཤར་ལྷོ་བར་ཁ་གནོན་ཆེད་འཕངས་པར་བཤད་ཚུལ་ཡོད། ད་ཨང་13་པ་དེ་ནས་མར་རྒྱལ་མཆོག་དྲུག་པ་ཕེབས་དུས། ལྷ་ཡི་སྤྲུལ་པ་བྱ་རྒོད་ཅིག་གིས་རྗེས་དེད་ནས་ཡོང་དུས། དུར་ཁྲོད་ཅིག་ལ་བྱིན་གྱིས་བརླབས་པར་མཛད། དེ་ནི་སྐྱེ་བའི་རྗེས་སུ་མཐར་ངེས་པར་འཆི་དགོས་པའི་ཚུལ་སྟོན་པ་ཡིན། ཨང་14་པ་ད་དུང་ལྷ་ཡི་རུས་སྦལ་ཞིག་ལ་སྤྲུལ་ཏེ་འོང་བ་ན་ས་བདག་འཁྲུག་བྱེད་ལ་ཁ་གནོན་མཛད། ཨང་15་པ་སླར་ཡང་སེམས་ཅན་དཔལ་ལྷའི་རིགས་ཤིག་ཏུ་སྤྲུལ་ནས་ཡོང་སྐབས་ས་གཞི་འདིར་བྱིན་གྱིས་བརླབས་པར་མཛད། ཨང་16་པ་དེ་ནས་མར་ཕེབས་སྐབས་མཁའ་འགྲོ་མའི་སྤྲུལ་པ་བྱིས་པ་འགའ་ཤས་དང་མཉམ་དུ་རྡོ་དེའི་སྟེང་དུ་ཤོ་རྩེད་མོ་རྩེ་ས་ཡིན། དེ་ནས་མར་ཕེབས་ནས་རྡོ་ལེབ་དེའི་སྟེང་དུ་བཞུགས་སྐབས། རྡོ་དེའི་འོག་ནས་ཡར་མཁའ་འགྲོ་མ་སྡེ་བཞིས་རྒྱལ་མཆོག་དྲུག་པར་གྲོགས་མཛད་རྒྱུ་དམ་བཅའ་ཕུལ་བའི་རྡོ་དེའི་ལྷོ་ལ་དབུ་རྗེས་དང་འདམ་རྡོ་ཡིན། ཨང་19་པ་ཁོང་དེ་ནས་ཕེབས་དུས་སེང་གེ་ཕོ་མོ་གཉིས་ཀྱིས་མཇུག་དེད་ནས་ཡོང་སྐབས། ལམ་དེའི་གཡོན་ཕྱོགས་ནས་མར་བགྲོད་ནས་བཞུགས་ཁྲི་དེའི་སྟེང་དུ་བཞུགས། བཞུགས་སྐབས། མདུན་ནས་ཡར་ལྷ་ཡི་སྤྲུལ་པ་བྱ་ཁྱུང་ཞིག་གིས་ཞི་བའི་རྣམ་པས་སྲུང་སྐྱོབ་མཛད། ཨང་21་པ་དེ་ནས་གཡས་ཕྱོགས་རྡོ་ཕ་བོང་རྩར་ཕེབས་ཏེ། གཡོན་ཕྱོགས་ལྟག་ནས་མར་སེང་གེ་ཆེན་པོ་ཕོ་མོ་གཉིས་ཀྱིས་དེད་ཡོང་བར་གཟིགས་ཏེ། ཁོང་ཐུགས་ལ་འཇིགས་སྐྲག་ཆེན་པོ་སྐྱེས་པའི་ཚུལ་གྱིས་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ་ཞེས་བདེན་སྟོབས་བརྗོད་ནས་ཕྱག་མཛུབ་ཀྱིས་རྡོའི་ལོགས་ལ་བྲིས་པའི་རང་བྱོན་གསལ་པོ་ཡོད། རྡོ་དེའི་སྟེང་དུ་ཕྱག་པར་ཆུང་ངུ་ཞིག་ཀྱང་ཡོད། ཐུགས་ལ་འཇིགས་སྐྲག་སྐྱེས་ཚུལ་དེ་དག་ནི། ཉོན་མོངས་དུག་གསུམ་མ་སྤངས་པ་དེ་སྲིད་དུ་འཇིགས་སྐྲག་དང་དངངས་སྐྲག་རྐྱང་རྐྱང་ངང་ནས་འཁོར་བར་གནས་དགོས་པའི་མཛད་ཚུལ་སྟོན། ཨང་22་པ་གཡོན་ཕྱོགས་སྟག་སེང་གེ་ཆེན་པོ་གཟུགས་ཅན་རྡོ་ཕ་བོང་ཆེན་པོ་གཉིས་ཀྱི་བར་ནས། མར་སྲིད་པའི་འཕྲང་ལམ་དང་། ཡར་ཐར་པའི་ལམ་ལ་འགྲོ་བའི་ཐར་ལམ་ཡིན། མར་འཛུལ་ནས་འོང་དུས་ད་རིང་ང་ངན་སོང་ལ་སྐྱེ་བ་ཡིན་པས། མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྲིད་པར་སྐྱེ་བའི་ལས་ངན་ཟད་པར་ཤོག་ཅེས་བསམ་དགོས། ཡང་ཡར་འགྲོ་དུས་དེ་རིང་ང་དེ་རིང་ནས་བཟུང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྲིད་པ་ནས་ཐར་བར་ཤོག་ཅེས་བསམ་ནས་དེར་སྨོན་ལམ་འདེབས་བཞིན་འཁོར་བའི་འཕྲང་ལམ་ནས་ཡར་འགྲོ་དགོས། 23་པ་གོང་དུ་བླ་མར་བདེན་སྟོབས་བརྗོད་པའི་ལྷ་ཡི་སྤྲུལ་པ་སེང་གེ་ཕོ་མོ་ཆུང་གཉིས་ལ་སྤྲུལ་ནས། ཁོང་རྩར་ཁ་ཕྱོགས་ནས་ཡོང་བཞིན་པ། གོང་ནས་མར་སེང་གེ་རྐྱང་རྐྱང་སྤྲུལ་པ་སྟོན་དགོས་དོན་ནི། རྒྱལ་མཆོག་ཁོང་སྐུ་ཚེ་འདི་ལ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་གཞན་སུ་ལའང་འཇིགས་པ་མེད་པར་ཡོང་རྒྱུ་རྟགས་མཚན་ཞིག་ཡིན། 25་པ་རྒྱལ་མཆོག་དྲུག་པ་ཁོང་དགུང་ལོ་1་ཡས་མས་ཤིག་ལ་མ་ཡུམ་གྱི་རྒྱབ་ལ་གདན་ཞུས་ཀྱིས་ཨ་ཞང་ནང་ལ་ཕེབས་སྐབས། རྒྱང་མཁར་ཀ་ཀ་གླིང་ཉེ་འགྲམ་རྡོ་དེའི་སྟེང་དུ་བཞུགས་སྐབས། མ་ཡུམ་གྱིས་ཨ་ཞང་གི་ནང་ཕ་གི་རེད་ཟེར་ནས་སྟོན་སྐབས། རྒྱལ་མཆོག་ཁོང་ཐུགས་དགྱེས་ཚུལ་གྱིས་ཞབས་བརྡབས་ཏེ་འདིར་ཞབས་རྗེས་ཤར། དེ་ལ་རྒྱང་མཁར་བླ་མའི་ཞབས་རྗེས་ཟེར། ཁང་པ་འདི་མ་ཡུམ་གྱི་འཁྲུངས་ཁང་ཡིན། དེའི་ནང་རྟེན་གཙོ་བོ་གྲུབ་ཐོབ་ཐང་སྟོང་གི་ཞབས་རྗེས་དང་། རྒྱལ་མཆོག་ཨོ་རྒྱན་གླིང་ལ་བཞུགས་དུས། ཉིན་ཞིག་བོད་ནས་ཡང་སྲིད་རྩད་གཅོད་བྱེད་མཁན་སླེབས་རན་དུས། ཁོང་གིས་སྤྲུལ་པའི་རྟ་འདོགས་ས་ཡིན་གསུངས་ནས་ཕྱག་མཛུབ་ཀྱི་རྡོ་ལ་ཨི་ཁུང་བྲུས་པ་དེ་ད་ལྟ་མ་ཡུམ་གྱི་འཁྲུངས་ཁང་ནང་ཡོད། མ་ཡུམ་འཁྲུངས་ཁང་དུ་བཞུགས་དུས། ཁོང་གི་སྲས་སུ་སངས་རྒྱས་ཀྱི་སྤྲུལ་པ་རྒྱལ་མཆོག་འབྲུག་པ་འཁྲུངས་རྒྱུའི་རྟགས་མཚན་དུ་སྒྲུབ་ཆུ་འདི་འདོན་པ་རེད། ཆུ་མིག་ཞིག་འདོན་པ་རེད། ད་ན་མ་ཎི་སོར་ད་ནི་དེ་ལྷ་ཁང་བཟོ་ལྟ་སོར་ཁང་པ་དེ་རེད། དེ་ལ་ཡང་མ་ཡུམ་སྒྲུབ་ཆུ་ཁང་ཟེར་གོ་རེད། དེ་ད་མ་ཡུམ་དེའི་རིགས་རྒྱུད་དེ་ག་འདྲས་སུ་བྱུང་བ་རེད་ཟེར་ན། ལྷ་སྲས་གཙང་མའི་རྒྱུད་པ་ལྷའུ་ཁམས་པ་རོ་གདོང་མཁར་ལ། ལྷ་སྲས་གཙང་མའི་རྒྱུད་སྤྱིར་བཏང་ལྷ་སྲས་གཙང་མ་འབྲུག་བཙན་མཁར་ལ་རྒྱལ་ས་ཆགས་ནས་བཞུགས་པ་རེད། མི་ནས་ཡར་སྲས་གཅིག་ཨ་ནི་རྟ་དབང་མོན་ལ་འོག་ཡུལ་གསུམ་ལ་ཨ་ནི་རྗེ་དཔོན་སྲས་གཅིག་ཁྲིད་ཡོང་རེད། དེ་འདྲ་ཞུས་ནས་པད་དཀར་ཟེར་ས་དེ་བཞུགས། དེ་ལ་ཡང་པད་དཀར་ནས་སྲས་གཅིག་ལྷའུ་ཁམས་པ་རོ་གདོང་མཁར་ལ་གདན་འདྲེན་ཞུས་ཡིན་པ་རེད། དེ་ལ་ཡང་སྲས་དེ་ལ་གོང་དཀར་བྱེད། གོང་དཀར་བྱེད་ཀྱི་སྲས་བདུན་བྱུང་རེད། གོང་དཀར་བྱེད་ཀྱི་སྲས་བདུན་དེའི་ནང་སྲས་རྫོགས་སྐྱིད་ཟེར་ཡ་དེ་དང་བཙུན་ཆུང་ཟེར་ཡ་སྲས་གཉིས། ཨ་ནི་མཉམ་དུ་ནང་ལ་ཨ་ནི་ག་སོ་བཟའ་གསུམ་བྱས་ནས་བཞུགས་དུས། དེ་ལ་ཡང་སྲས་རྒྱལ་མཚན་གྲགས་པ་ཟེར་མཁན་བྱུང་བ་རེད། རྒྱལ་མཚན་གྲགས་པ་དེ་ལ་ཨ་ནི་བཙུན་མོ་བུ་རི་རྒྱང་པོ་ནས་བཙུན་མོ་བུ་མོ་གཅིག་ཨ་ནི་བཙུན་མོ་བླངས་ནས། དེ་ལ་ཡང་སྲས་གསུམ་བྱུང་ཡིན་པ་རེད། སྲས་ཆེ་བ་རྒྱལ་པོ་དར། དེ་ཨ་ནི་རུས་པ་མཁར་ལ་ཨ་ནི་རུས་པ་མཁར་ལ་བཟུང་ནས་རུས་པ་མཁར་ལ་ཨ་ནི་ཕེབས་བྱས་གདན་འདྲེན་ཞུས་ནས་མི་ནས་བསེ་རུའི་མཚོའི་རྗེ་དཔོན་མཛད་ཡིན་པ་རེད། ཨ་ནི་དེའི་གི་སྲས་རྒྱལ་པོ་དར་བྱས། སྲས་ལྷུན་གྲུབ་ཟེར་མཁན་དེ་བལ་མཁར་ལ་བལ་མཁར་བཟུང་ནས་ཤར་མཚོའི་རྗེ་དཔོན་མཛད་ཡིན་པ་རེད། ཤར་མཚོའི་དཔོན་པོ་བྱས་ཡིན་པ་རེད། བྱས་ནས་ཨ་ནི་སྲས་གསུམ་རེད་བ། ཀུ་ནུ། སྲས་ཀུ་ནུ་ཟེར་མཁན་དེ་ཀུ་ནུའི་ཁམས་པ་རང་དུ་བཞུགས་ནས་ཡབ་ཀྱི་རྒྱལ་ས་བཟུང་ནས། ཡབ་རྫོགས་སྐྱིད་ཟེར་ག་སོ་བར་ད་ནི་དེ་ཁམས་པ་རོ་གདོང་མཁར་རང་བཟུང་བྱས། ཨ་ནི་ལྷའུ་མཚོའི་ཨ་ནི་རྗེ་དཔོན་མཛད་ཡིན་པ་རེད། མོན་ལ་འོག་ཡུལ་གསུམ་ཟེར་དེ་རེད། ད་བལ་མཁར་ཇོ་བོ་ལྷུན་གྲུབ་ཀྱི་སྲས་སངས་ཆུང་། སྲས་སངས་ཆུང་ཟེར་མཁན་ཅིག་འཁྲུངས། སྲས་སངས་ཆུང་ལ་སྲས་བཞི་བྱུང་བ་ཡིན། སྲས་ཆེ་བ་སངས་རྡོ་རྗེ། ཨ་ནི་སངས་རྡོ་རྗེ་གི་བྱུང་བྱས། སྲས་སངས་རྡོ་རྗེ་གི་སྲས་དེ་ལ་ཇོ་དར་རྒྱས་བྱུང་ཡིན་པ་རེད། ཇོ་དར་རྒྱས་ལ་ར་མོ་གེང་ར་ནས་དབུ་སེམས་རྒྱལ་མོ་ཟེར་མཁན་དེ་བཙུན་མོ་བླངས་ནས་ཨ་ནི་བཞུགས་སྐབས་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཨ་ནི་བསོད་སྙོམས་ལ་ཕེབས་ཡིན་པ་རེད། ཕེབས་ནས་ཨ་ནི་ནང་ལ་ཡར་གདན་འདྲེན་ཞུས་ནས། བསྙེན་བཀུར་ཞལ་ལག་ལ་སོགས་པ་བསྙེན་བཀུར་གཟབ་རྒྱས་ཕུལ་ཡིན་པ་རེད། ཕུལ་ནས་འབྲས་ཆང་ཕུལ་ཡིན་པ་རེད། འབྲས་ཆང་ཕུལ་ནས་གྲུབ་ཐོབ་ཐང་སྟོང་གིས་ཀོ་པི་ལིའི་ནང་ལ་འབྲས་ཆང་བླུགས་བྱས་ཏག་ཏག་བླུགས་བྱས་གནམ་ལ་ཡར་གཡུགས་པ་རེད། གཡུགས་ནས་གནམ་ལ་ཁྱོན་ནས་མ་བོར་བ་བྱས། ཀོ་པི་ལིའི་ནང་ཆང་ཁྱོན་ནས་མ་བོར་བ་བྱས། ཁོ་རང་ཕྱག་ལ་མར་ཡང་བསྐྱར་ཕྱག་ལ་མར་བབས་པ་རེད། འབྲས་ཆང་ཀོ་པི་ལི་ཏག་ཏག་བཀང་ནས་ག་ས་གྲུབ་ཐོབ་ཀྱིས་གནམ་ནས་མར་བབས་པ་དེ་ཁྱོན་ནས་ཇོ་དར་རྒྱས་ལ་མར་གནང་ཡིན་པ་རེད། ཁྱོད་རང་ཆང་ག་ཚད་འཐུང་ཐུབ། ཀོ་པི་ལི་ག་ཚད་འཐུང་ཐུབ་འཐུང་དང་ཟེར། ཨ་ནི་རྟེན་འབྲེལ་ཁྱད་པར་རྟེན་འབྲེལ་གྱི་རྟགས་ཁྱད་པར་ཅན་ཡོད་ཟེར་གསུངས་ཡིན་པ་རེད། གསུངས་ནས་ཇོ་དར་རྒྱས་ཀྱིས་ཆང་ཀོ་པི་ལི་བདུན་བཏུངས་ནས་བདུན། ག་སོ་བདུན་བཏུང་བའི་ནང་ནས་བདུན་པ་དེ་ཆ་ཚང་བཞེས་མ་ཐུབ་པ་རེད། འཐུང་མ་ཐུབ་པ་བྱས་ལྷག་མ་དེ་ལྷག་ཡིན་པ་རེད། ལྷག་དུས་གྲུབ་ཐོབ་ཐང་སྟོང་གི་ཞལ་ནས་ག་རེ་གསུངས་རེད་ཟེར་ན། ཁྱོད་ལ་བུ་བདུན་ཡོང་གི་འདུག་བུ་བདུན་སྐྱེ་གི་རེད། བུ་བདུན་ཡོང་གི་འདུག་དེ་གཅིག་ཕན་ཐོགས་ཀྱི་མ་རེད། མཐའ་མ་དེ། གསུངས་ཡིན་པ་རེད། ཨ་ནི་ཀ་པི་ལིང་བདུན་པོ་དེ་ཆ་ཚང་བཏུང་ཚར་ཡིན་ན་ཨ་ནི་བདུན་ཀ་ཕན་ཐོགས་ཡོང་གི་ཡིན་པ་རེད། ཨ་ནི་སྲས་དྲུག་ནང་ལ་རྒྱལ་སྲས་བྱང་ཆུབ་སེམས་དཔའི་བཤད་སྒྲུབ་ཀྱི་བསྟན་པ་འཛིན་པ་འགྲོ་དོན་ཨ་ནི་མཛད་མཁན་ཅིག་ཡོང་གི་རེད་ཅེས་བྱས་ཁོ་རང་ལུང་བསྟན་གནང་ཡིན་པ་རེད། སྲས་དྲུག་ནང་ལ་ཨ་ནི་ལུང་བསྟན་གནང་བ་ནང་བཞིན་རྒྱལ་སྲས་སྤྲུལ་པ་བླ་མ་བསྟན་པ་སྒྲོན་མེ་ཞུ་བ་དེ་འདི་འཁྲུངས་ཡིན་པ་རེད། བླ་མ་བསྟན་པ་སྒྲོན་མེ་གིས་ཁོང་གིས་ནམ་ཤུལ་དགོན་པ་དང་སྟག་ལུང་དགོན་པ་མར་ཤར་ཕྱོགས་ལ་ཨ་ནི་དགོན་པ་དེ་འདྲའི་མང་པོ་ཕྱག་བཏབ་ཡོད་ས་རེད། དགོན་པ་མང་པོ་ཕྱག་བཏབ་མཛད། གྲུབ་ཐོབ་ཐང་སྟོང་ནས་ཨ་ནི་ཀ་པི་ལིང་འདི་འོ་ཇོ་བོ་ཆེན་པོ། ཀ་པི་ལིང་འདི་ནི་ཤིན་ཏུ་རྩ་ཆེ་བའི་མཁའ་འགྲོ་འགྲོ་བ་བཟང་མོའི་དབུ་གཏེར་ཡིན་པས་ཁྱོད་ལ་དད་པའི་རྟེན་དུ་བཞག་གསུངས་ནས་ཁྱོད་རང་དད་པའི་ཨ་ནི་དད་པའི་རྟེན་མཆོད་པ་ཕུལ་ས་རྟེན་བྱས་གསུངས་རྗེས་ཨ་ནི་ག་ས་དེ་ཇོ་བོ་དར་རྒྱས་གནང་ཡིན་པ་རེད་ད། དེའི་མཉམ་དུ་གཞན་ཡང་ཨ་ནི་ཞབས་རྗེས་གནང་ཡིན་པ་རེད། ཞབས་རྗེས་ཀྱིས་མཚོན་པའི་རྟེན་བྱིན་རླབས་ཅན་མང་པོ་གནང་ཡོད། ཞབས་རྗེས་ད་ནི་མཇལ་རྒྱུ་ཡོད་རེད། སྐུ་ཞབས་ཐང་ན་ཨ་ནི་དེ་གསེར་བྲིས་ནང་འདོན་གྱི་རེད། དེའི་བརྒྱུད་པར་ཨ་ནི་རྒྱལ་མཆོག་དྲུག་པའི་མ་ཡུམ་ཚེ་དབང་ལྷ་མོ་འཁྲུངས་རྗེས་ཨ་ནི་དེ་ཡབ་བཀྲ་ཤིས་བསྟན་འཛིན་གྱིས་ཨ་ནི་བཙུན་མོར་བཞེས་བྱས། དེ་གཉིས་ལ་ཨ་ནི་རྒྱལ་མཆོག་དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ་དེ་འཁྲུངས་ཡིན་པ་རེད་ད། ཨ་ནི་ལུང་པའི་ནང་དེ་འདྲའི་ཨ་ནི་རིགས་རྒྱུད་བཟང་པོ་ལྷ་རིགས་དེ་འདྲའི་རིགས་རྒྱུད་བཟང་པོ་མང་པོ་ཡོད་ན་ཨ་ནི་བསོད་ནམས་ཅན་མི་མང་པོ་འཁྲུངས་དགོས་པ་རེད། དེའི་ཆེད་དུ་ལུང་པ་ནང་ལ་ཨ་ནི་རིགས་རྒྱུད་བཟང་པོ་མང་པོ་དར་ན་ལུང་པ་ནང་ལ་ཨ་ནི་བཀྲ་ཤིས་པའི་ལྷུན་ལས་ཆོས་བསྟན་པ་དར་བ། ཨ་ནི་ཞི་བདེ་ཡོང་དགོས་པ་རེད། སངས་རྒྱས་ཀྱི་སྤྲུལ་པ་དུ་མ་འཁྲུངས། ལུང་པ་ཡོངས་ལ་བཀྲ་ཤིས་པར་ཨ་ནི་མོན་མི་རིགས་ནང་ལ་ཨ་ནི་ཡག་པོ་ཡོང་དགོས་པ་རེད། དེར་བརྟེན་ནས་ཕྱི་ལོ་1959ལོའི་གོང་དུ་སྤྲེའུ་བྱང་ཆུབ་སེམས་དཔའི་སྲས་གདུང་དྲུག་བོད་ནས་མར་བརྒྱུད་པའི་བརྒྱུད་ཚུལ་གཅིག་ལྷ་སྲས་གཙང་མ་ནས་བརྒྱུད་པའི་བརྒྱུད་ཚུལ། སྟོད་མངའ་རིས་བྱ་དཀར་ནག་ཁྲ་གསུམ་གྱི་བརྒྱུད་པ་བླ་མ་རྒྱ་རས་པའི་གདུང་བརྒྱུད་ནས་བྱུང་ཚུལ། གཉན་རིགས་ཨོ་རྒྱན་གཏེར་སྟོན་པདྨ་གླིང་པའི་གདུང་བརྒྱུད། ཨ་ནི་ཨོ་རྒྱན་གླིང་པའི་བརྒྱུད་ཚུལ། བཞིའི་ཐོག་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་བརྒྱུད་པའི་ཐོག་ནས་མོན་གྱི་མི་རིགས་ནང་འཕེལ་རྒྱས་ཆེན་པོ་བྱུང་ཡོད། ཕྱི་སྣོད་ཐམས་ཅད་ལྷ་ཡི་ཞིང་ཁམས། གནས་ཆེན་གྱི་ཁང་། ནང་བཅུད་ཀྱི་མི་རིགས་ཐམས་ཅད་ལྷ་ཡི་བརྒྱུད་པ་ཤ་སྟག་ཕེབས་ཡོད་ན། ཨ་ནི་ལུང་པ་ལ་ཡང་བཀྲ་ཤིས་པ་བསྟན་པ་དར་ཡ་འདུག་ཟེར་ཡིན་དུས་ལུང་པ་གཞན་འབྲུག་ལ་དེ་ལྟ་བུ་ཡོད་མ་རེད། སི་ཀིམ་ལ་ཡོད་མ་རེད། ནེ་པཱལ་ལ་ང་ཚོ་མོན་རྟ་དབང་ནང་བཞིན་དེ་འདྲའི་གི་པའི་ག་ཟེར་དགོས་རེད། ད་ང་ཚོ་གནས་ཕུན་སུམ་ཚོགས་པ། མི་རིགས་ཕུན་སུམ་ཚོགས་པ། ཆུ་ཕུན་སུམ་ཚོགས་པ། གནས་ཀྱི་བདུད་རྩི་ཤ་སྟག་རེད། ཨ་ནི་ཤིང་སྡོང་མེ་ཏོག་སྨན་འདྲ་མ་འདྲ་དེ་འདྲའི་གི་ཨ་ནི་ལུང་པ་གང་ག་ཨ་ནི་གནས་ཤ་སྟག་རེད། དེ་ཨ་ནི་ང་ཚོ་རྟ་དབང་གཅིག་པོ་ཡིན་གྱི་རེད། དེ་ག་ཟེར་དགོས་རེད། ད་ལུང་པ་གཞན་དང་མི་འདྲ་བ་ཅིག་སྲུང་སྐྱོབ་བྱེད་དགོས་ཡ། མོན་རྟ་དབང་སྣོད་བཅུད་དེ་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ཆགས་བསྡད་པའི་རྒྱུ་མཚན་དེར་ཐུག་ཡོད། དེ་ག་ནང་བཞིན་རུས་པ་ཁ་ལ་གཏེར་སྟོན་པདྨ་གླིང་པ་ཕེབས་ནས་ཁོ་རང་གི་ཞབས་རྗེས་བཞག་ཡོད། སྒྲུབ་ཆུ་བཏོན་ཡོད་གསུངས་ཡོད་རེད། ཨ་ནི་ང་མི་ནི་ང་གཉིས་ཨ་ནི་རུས་པ་ཁར་རྩེ་གར་འགྲོ་དུས་རུས་པ་ཁར་སྔར་ཡུལ་རྙིང་པ་ཡུལ་གྲོང་རྙིང་པ་དེ་སྤོས་ནས་ས་འོག་ལ་མར་འགྲོ་ཚར་ཤག་ཧ་གོ་མཁན་མི་མི་འདུག་ཨ་ནི་ཡུལ་གྲོང་རྙིང་པ་རང་ལ་ཡོད་རེད། དེ་ཚོ་ཨ་ནི་མང་ནང་གི་ཁུར་བཞེས་བྱས་ཨ་ནི་ཞབས་རྗེས་དེ་ཚོ་བཙལ་ནས་སྲུང་སྐྱོབ་བྱེད་དགོས་ཡ། སྒྲུབ་ཆུ་དེ་ཚོ་གང་ག་སྲུང་སྐྱོབ་གནང་རོགས་བྱེད། ང་ཚོ་གསོལ་འདེབས་ཞུ་ཡ། ཨ་ནི་དེ་ཡིན། བཀྲ་ཤིས་བདེ་ལེགས། དེ་ལུགས་དགོངས་འཇགས་ཡོད་པ་ཞུ།